ཞན་པོ་ཡོད་པའི་རྒྱུ་མཚན་དེ་དུས་རྟག་ཏུ་ད་ཅིག་ག་རེ་ཟེར་དེ་སྨན་བཅོས་ག་རེ་ཟེར་འཕྲོད་བསྟེན་ཐོག་ལ་ཡ་ཅིག་གོ་རྟོགས་ཡག་པོ་མེད་པ་རེད། ཡང་ན་ཅིག་སོ་སོ་སྡུག་རུས་རྒྱག་ཡ་གི་གཤིས་ཀ་རེད། ཨེམ་ཆིའི་རྩ་ལ་ཅིག་འགྲོ་ཡ་གི་ཡང་ཅིག་འཚེར་སྣང་རེད། ཡང་ཅིག་ན་ཚ་ཅིག་ཧ་གོ་ཡ་ནས་སྤྱི་ཚོགས་ནང་ལ་ག་རེ་ཅིག་ལབ་ཀྱི་ཡོད་མེད་དེ་གི་ཞེད་སྣང་རེད་རོ། དེ་འདྲའི་རྐྱེན་པས་ཀྱི་ཨ་ནི་ཅིག་ན་ཚ་མང་པོ་ཞིག་བར་གསེང་ལ་ལྷག་བསྡད་འདུག་ཁོ་དུས་ཚོད་ལ་བརྟག་དཔྱད་མ་བྱེད་མི་བྱེད། དེ་ཅིག་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་ང་ཚོའི་འབྲས་ནད་ན་ཚ་ཚོ་མང་ཆེ་ད་ག་རང་རེད་བ། ང་ཚོ་དེ་བདེ་ལེགས་སྨན་ཁང་ལ་ཡིན་པ་ཡིན་ན་ཅིག་ཕོ་སྐྲན་ནད་པ་ཚོ་མང་ཆེ་ད་ཅིག་ན་ཚ་གཞི་ལྕི་པོ་ཆགས་ན་མ་གཏོགས་ཡང་ཅིག་སྨན་ཁང་འདི་བ་ཅིག་ཕེབས་ཀྱི་མི་འདུག་ཨ། དེ་ག་ཚོད་བརྟག་དཔྱད་བྱས་ན་ཚ་ར་འཕྲོད་ན་ཡང་ད་ན་ཚ་སྨན་བཅོས་བྱེད་མ་ཐུབ་པའི་གནས་སྟངས་དེ་འདྲ་ཅིག་ལ་ང་ཚོ་གི་ར་འཕྲོད་ན་ཡང་ཅིག་དམིགས་བསལ་སྨན་བཅོས་ཀྱི་གདམ་ག་ཡང་ཞེ་དྲག་ཡོད་མ་རེད། ཨ་ནི་ཅིག་ནད་པ་དེ་ཡང་ཅིག་རྒྱུན་རིང་པོ་གནས་ཐུབ་ཀྱི་མི་འདུག་དེ་ཅིག་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་ད་ན་ཚ་ཁ་ཤས་ཤོར་བ་དང་པོ་དེ་ལ་ཊི་བི་གི་སྐོར་ལ་ད་དེ་རིང་འཛམ་གླིང་ཊི་བི་ཉིན་མོ་རེད། དེ་དང་སྟབས་བསྟུན་བྱས་དེ་ཡང་ཅིག་གནད་འགག་ཆེན་པོ་ཅིག་རེད་ཤག་དང་ཤོས་དེ་ཊི་བིའི་སྐོར་ལ་ཞུས་བཞག་ན་དྲན་སོང་། ད་ཊི་བི་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་སྔོན་མ་རང་ནས་དཀའ་ངལ་ཆེན་པོ་ཅིག་རེད་རེད་བ། དང་པོ་ང་ཚོ་བཙན་བྱོལ་ནང་ལ་མར་ཡོང་དུས་སྐབས་སུ་ད་ཅིག་གནས་སྟངས་སྐྱོ་བོ་བྱས། དེའི་སྐབས་སུ་ཡ་ཅིག་ཁ་ཟས་འཕྲོད་བསྟེན་གྱི་ཅིག་ད་མཐུན་རྐྱེན་ཚོ་ཡག་པོ་མེད་པ་བྱས། ཨ་ནི་མི་མང་པོ་ཅིག་ད་ཅིག་སོ་སོ་ཅིག་བསྡད་ས་ཟ་ས་འཐུང་ས་དེ་འདྲ་ག་བ་ནས་སླེབས་ཀྱི་ཡོད་མེད་མ་ཤེས་པ་བྱས། ཡང་ཅིག་དེ་སྐབས་སུ་མང་ཆེ་ལམ་བཟོ་རྒྱུན་ལྡན་ཡིན་གྱི་ཉེར་བ། དེ་བར་དེ་བ་ལམ་ཁ་འགྲམ་དེ་བ་གུར་ཕུབ་ཅིག་བསྡད་ཀྱི་ཡོད་རེད། གུར་ནང་ལོགས་ལ་ཡང་ཅིག་ནང་མི་གང་ཚ་མཉམ་དུ་བསྡད་ཡ་དང་ཡང་ཁ་ཤས་ཁ་ཤས་མི་10་15་དེ་ཚོ་མཉམ་དུ་བསྡད་མཁན་དེ་ཆགས་ཀྱི་ཡོད་རེད་བ། དེ་འདྲའི་གནས་སྟངས་འོག་ལ་ཨ་ནི་གལ་སྲིད་འགོས་ནད་ཊི་བི་ནད་པ་འདྲ་བོ་ཅིག་ཡིན་པ་ན་ཚ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་གློ་བུར་དུ་ཕར་ཚུར་འགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་བ། དེ་རྐྱེན་པས་ཀྱི་ད་དང་པོ་དེ་བ་ཅིག་ཊི་བི་ཐོག་ནས་དཀའ་ངལ་དཔེ་མི་སྲིད་པའི་ཆེན་པོ་འཕྲད་འདུག་བ། ད་རིམ་པས་གནས་སྟངས་ཡར་རྒྱས་འགྲོ་གི་ཡོད་རེད་དེ་ཡིན་ནའི་ད་ད་ལྟ་ཡང་ཅིག་ཁོ་དེ་ཛ་དྲག་པོ་འགྲོ་ད་ཆགས་བསྡད་ཤག་ད་དེ་ཐོག་ལ་ཡ་ཊི་བི་གི་གནས་སྟངས་ག་འདྲ་ཡིན་ནའི་ང་ཚོ་ཨེམ་ཆི་རེད་ཡང་ད་ག་ནང་བཞིན་ཉམས་ཞིབ་པ་ཁོ་རང་ཚོ་གིས་འདུག་སེ་ཡར་མར་ཞིབ་འཇུག་བྱས་ཡོང་དུས་སྐབས་སུ་ཊི་བི་གི་ད་ཅིག་གྲངས་ཀ་དེ་ཚོ་ཧང་སང་གི་མཐོ་པོ་དེ་སླེབས་ཡོང་གི་འདུག་དེ་1994ནས་96བར་ལ་ཡ་རྒྱ་གར་ནང་ལོགས་ལ་བོད་པའི་མི་འབོར་སྟོང་ཕྲག་47ནང་ལོགས་ལ་ཡ་འདས་པའི་ལོ་གཉིས་ནང་ལོགས་ལ་94ནས་96བར་དུ་ཊི་བི་ན་མཁན་ག་ཚོད་བྱུང་ཡོད་མེད་གྲངས་ཀ་དེ་ཡ་བསྡུ་རུབ་བྱས་ཡོང་དུས་སྐབས་སུ་མི་1097ལོ་གཉིས་ནང་ལ་ཊི་བི་ན་འདུག་ལའང་ད་དེ་གྲངས་ཀ་ནང་ལ་བརྒྱ་ཆ་ནང་ལ་མར་ཕབ་ཡོང་དུས་སྐབས་སུ་ཊི་བི་དེ་ག་དུས་ཡིན་ནའི་མི་འབོར་འབུམ་གཅིག་ནང་ལོགས་ལ་ཅིག་མར་གྲངས་ཀ་ཞིག་རྒྱག་དགོས་ཀྱི་རེད་བ། དེ་ལ་ཨིན་སི་ཌེན་སི་ཟེར། དེ་ཨིན་སི་ཌེན་སི་རེཊ་དེ་མི་འབོར་འབུམ་གཅིག་ནང་ལོགས་ལ་835དེ་ཐོན་མ་རེད་བ། ཧང་སང་ཡ་གི་ཚད་མཐོ་བོ་རེད། དེའི་སྐབས་སུ་བ་དུས་ཚོད་དེའི་སྐབས་སུ། ད་ཉེ་བའི་ཆར་ལ་ཡང་2012འདི་བ་སྐད་ཆ་བཤད་པ་ཡིན་ན་ད་835ནས་645སླེབས་རེད་བ། དེ་ཡང་ད་ད་ལྟ་ཕྱིར་ག་ཚོད་འཛམ་བུ་གླིང་ཡོངས་ཀྱི་ད་ཅིག་གྲངས་ཀ་དེ་ལ་མར་བསྡུར་བ་ཡིན་ན། འཛམ་བུ་གླིང་ཡོངས་ལ་ཡ་ཅིག་མི་འབོར་འབུམ་གཅིག་ལ་ཡ་ཊི་བི་ན་མཁན་122ཆགས་ཀྱི་འདུག་ང་ཚོ་བོད་པའི་མི་འབོར་ནང་ལོགས་ལ་645། ལྡབ་དྲུག་གི་མང་ཆགས་ཀྱི་འདུག་འདི་ཧང་སང་ཡ་གི་གནས་སྟངས་ད་ཅིག་ཛ་དྲག་པོ་ཅིག་རེད། འདི་སྐབས་སུ་2012སྐབས་སུ་ཡིན་ནའི་རིམ་པས་ད་ཅིག་འདི་པར་འདི་པ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་འཕྲོད་བསྟེན་གྱི་གནས་སྟངས་ཚོ་ཡར་རྒྱས་ཕྱིན་ཡོད་རེད། ས་གནས་ས་ཐོག་ནང་སྨན་ཁང་ཡོད་རེད། ཨེམ་ཆི་ཡོད་རེད། ད་ག་ནང་བཞིན་སྨན་བཅོས་སྨན་ཁང་ལ་གཅིག་པོ་སྨན་བཅོས་མ་ཡིན་པའི་བྱས་ཨ་ནི་སྔོན་འགོག་གི་ལས་གཞི་དེ་ཚོ་མང་པོ་སྤེལ་ཡོད་རེད་བ། Active case finding རེད། ད་ག་ནང་བཞིན་སློབ་གྲྭ་རེད། དགོན་སྡེ་ཁག་ལ་ཨ་ནི་ཅིག་སློབ་གསོ་ལམ་སྟོན་ཡང་སེ་ཡང་སེ་ཕུལ་ཡ་རེད། སྤྱིར་བཏང་མི་གི་ད་ཅིག་དཔལ་འབྱོར་ཐོག་ནས་གནས་སྟངས་ཡར་རྒྱས་ཕྱིན་ཡོད་རེད། དེ་ཚོ་ཚང་མ་ལ་ཅིག་གཞི་བཞག་བྱས་ད་ཅིག་གང་ལྟར་ཕྱོགས་ག་བ་ག་ས་ནས་དེ་ཐོག་ལ་ཡང་དོ་སྣང་གནང་ཚར་རྗེས་ལ་རིམ་པས་གནས་སྟངས་ཡར་རྒྱས་འགྲོ་གི་ཡོད། ད་དེ་བདེ་ལེགས་སྨན་ཁང་གཅིག་པོ་ཞིག་གི་གྲངས་ཐོ་རེད། ད་དེ་ང་ཚོ་བོད་པའི་སྤྱི་ཡོངས་ཀྱི་གྲངས་ཐོ་མ་རེད། བདེ་ལེགས་སྨན་ཁང་གཅིག་པོ་ཞིག་ལ་ཡ་ད་2015ནས་མར་2019ལ་མར་གཟིགས་པ་ཡིན་ན། ད་ལོ་གཅིག་ལ་ད་ནད་པ་གྲངས་20་20མར་ཉུང་འགྲོ་འདུག་ད་དེ་རྟགས་མཚན་ཡག་པོ་རེད། ད་ལྟ་བར་དུ་ད་ང་ཚོ་དེ་དཀའ་ལས་རྒྱབ་རྒྱུ་རེད། ད་ག་ནང་བཞིན་འགྲོ་སོང་གཏང་རྒྱུ་རེད། ད་དེ་གོ་ཆོད་རེད་བ། རིམ་པས་མར་ཆག་ཡོང་གི་འདུག་དེ་ཡིན་ནའི་ད་ལྟའི་ཆ་ལ་བདེ་ལེགས་སྨན་ཁང་གཅིག་པོ་གཅིག་ལ་ཡ་དེ་འདྲའི་མང་པོ་ནད་པ་སླེབས་ཡོང་གི་རེད་བ། ད་དེ་ཡ་ད་དེ་ཐོག་ལ་མུ་མཐུད་ནས་ཅིག་འབད་བརྩོན་ཅིག་གནང་ཡ་དེ་གལ་ཆེན་པོ་རེད་ཤག་དེ་གཅིག་བྱས། གཞན་པ་དོན་དག་ཅིག་ཊི་བི་འདི་འདྲའི་མང་པོ་ཆགས་དགོས་རྒྱུ་མཚན་ག་བ་ལ་ཐུག་གི་འདུག་ཞུ་བ་ཡིན་ན། ཁོ་དགོས་པ་རྒྱུ་མཚན་མང་པོ་ཡོད་རེད། གཙོ་ཆེ་བ་གཙོ་ཆེ་ཤོས་དེ་ད་ཅིག་བྱུང་སའི་གི་ཁུངས་ཅིག་ཡོད་རེད་བ། ད་དེ་འདྲ་མང་པོ་བྱུང་དགོས་ག་དུས་ནས་བྱུང་རེད། ག་འདྲ་བྱུང་ལབ་ཡ་ཅིག་ཡོད་རེད་བ། མི་མང་པོས་ཅིག་དེ་འདྲའི་སྐད་ཆ་དྲིས་ཡོད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་བྱུང་དགོས་ཡ་དེ་རྒྱུ་མཚན་ག་བ་ལ་ཐུག་གི་ཡོད་རེད་ཟེར་བ། མི་མང་ཆེ་ཁ་ཤས་སྨན་ཁང་ཡོད་མ་རེད། འཐུང་མཁན་ཡོད་མ་རེད། དེ་འདྲའི་ལབ་ཡ་ཅིག་ཡོད་རེད། མི་མང་ཆེ་དེ་ང་ཚོ་དང་པོ་དེ་སྐྱབས་བཅོལ་ལ་མར་ཡོང་དུས་སྐབས་སུ་ 1959 60་དེ་བ་ཡ། ང་ཚོ་ལ་དེ་ཟ་ས་འཐུང་ས་དང་ཡང་བསྡད་ས་དེ་འདྲའི་ཅིག་ད་ཅིག་བརྟན་པོ་ཡོད་མ་རེད་བ། དེ་རྗེས་ལ་མང་ཆེ་ཡར་མར་ཅིག་ལམ་བཟོ་རྒྱུག་མཁན་དང་ཡང་ཅིག་ལས་ཀ་ཆུང་ཆུང་དེ་འདྲ་ཕྱིན་བསྡད་ཡོད་རེད། ལམ་བཟོ་རྒྱུག་མཁན་ཡིན་པ་ཡིན་ནའི་འདི་པར་འདི་པ་དེ་ངས་གོང་དུ་ཞུས་པ་ནང་བཞིན་གུར་གཅིག་ནང་ལོགས་ལ་མར་མི་གང་ཚ་བསྡད་ཡ་དང་ཡང་མི་15 20་མཉམ་དུ་བསྡད་ཡ་དང་དེ་འདྲའི་གི་གནས་སྟངས་ཆགས་ཡོད་རེད་བ། ད་འདི་འདྲའི་གནས་སྟངས་འོག་ལ་ཡ། འགོས་ནད་ཅིག་རེད་བ། ད་འགོས་ནད་ཅིག་ཊི་བི་འདྲ་བོ་ཞིག་ནད་འབུ་འདི་ལ་ད་ས་ཆ་དང་རང་དགོས་ཀྱི་ཡོད་རེད། མི་མང་པོ་འཛོམས་རྒྱུ་ཅིག་བྱས། འདི་ནང་ལོགས་ལ་མི་དེ་ཚོའི་སྔོན་འགོག་གི་ནུས་པ་དེ་མར་ཉམས་རྒྱུ་རེད་བ། ན་ཚ་ཡོད་རྒྱུ་ཡང་ན་ཅིག་གཟུགས་པོ་སྐྱོ་བོ་ཆགས་བསྡད་རྒྱུ། དེ་ཚོ་ནང་ལོགས་ལ་མི་གཅིག་ལ་ཊི་བི་ཞིག་ན་བ་ཡིན་ན་ནི་རིམ་པས་ཅིག་གློ་བུར་དུ་ཚང་མ་ཁྱབ་ཀྱི་ཡོད་རེད་བ། ནད་ཡམས་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་གནས་སྟངས་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཐེངས་དང་པོ་དེ་བ་ཆགས་རེད་བ། འདི་མ་ཟད་འདི་ཆགས་པ་ཚར་བ་མ། འདི་གཅིག་རེད་དེ། འདི་མཉམ་དུ་ཡང་ང་རང་ཚོ་བོད་པའི་གི་གཤིས་ཀ་ཅིག་ཡོད་རེད་བ། ད་སྡུག་རུས་རྒྱག་ཡ་དེ་འདི་སྐབས་སུ་ད་ཊི་བི་གི་ནད་རྟགས་དེ་འདྲའི་ཡོད་རྒྱུ་དེ་འདྲའི་ཡོད་པ་ཡིན་ནའི། ད་ཅིག་སྡུག་རུས་རྒྱབ་བྱས། སྨན་ཁང་ལ་འགྲོ་ན་ཡང་ཅིག་ལུང་པའི་སྐད་མ་ཤེས། ཨེམ་ཆི་གིས་ཅིག་སྨན་སྤྲད་པ་ཡིན་ནའི་ད་དུས་ཚོད་ལ་ཅིག་ཟ་མ་ཐུབ་རེད་བ། ད་ག་ནང་བཞིན་སྡུག་རུས་རྒྱག་ཅིག་རྒྱུན་རིང་པོ་ཊི་བི་ནད་པ་ཅིག་ཕར་གུར་གཅིག་ནང་ལ་འདུག་ལྷག་བསྡད་པ་ཡིན་ན་དགོང་དག་ཅིག་ཚང་མ་མཉམ་དུ་ཉལ་གི་རེད་བ། ཨ་ནི་ཕར་ཚུར་སྒོ་བརྒྱབ་བྱས་ཚང་མ་འགོ་ཡ་གི་གནས་སྟངས་ཆགས་ཀྱི་འདུག་བ། དེ་བྱས་བྱས་ད་འདི་སྐབས་སུ་ཊི་བི་ཁྱབ་ཡ་འདི་ནས་ཁྱབ་རེད། ཨ་ནི་ཅིག་ཁྱབ་བྱས་དོ་བདག་ཅིག་ལ་ཊི་བི་ཡོད་བྱས་ཡང་གུར་འདི་ནང་ལ་བསྡད་མཁན་མི་10་ཆ་ཚང་ལ་ཊི་བི་ན་གི་རེད། དེ་ཡང་ཅིག་ཁྱབ་ཀྱི་ཡོད་མ་རེད། ཚང་མ་ན་དགོས་ཡ་གི་ཁྱབ་ཀྱི་ཡོད་མ་རེད། དེ་ག་རེ་ལ་རག་ལས་ཀྱི་རེད་ཞུ་བ་ཡིན་ན། སོ་སོ་གི་ཕ་ཆོས་དེ་གི་གཟུགས་པོ་གི་ཅིག་ཡོད་རེད་བ། ཅིག་སྔོན་འགོག་ནུས་པ་ག་འདྲ་འདུག་གཟུགས་པོ་ཐང་ཐང་ཡོད་མེད་དང་ནམ་རྒྱུན་ཆང་རག་འཐུང་ཡོད་མེད་དང་ཐ་མག་འཐེན་གྱི་ཡོད་མེད་དང་ཡང་མཁལ་མའི་ན་ཚ་དེ་འདྲ་ཡོད་མེད་དེ་འདྲ་ལ་རག་ལས་ཀྱི་འདུག་མི་ཐང་ཐང་ཅིག་ལ་ཡང་ཅིག་མཉམ་དུ་དེ་དུས་ཚོད་རྒྱུན་རིང་པོ་ཤི་བ་ཡིན་ནའི། ཁོ་འབུ་འདི་ཕར་གཟུགས་ནང་འཛུལ་སྲིད་པ་རེད། ད་ཡིན་ནའི་ན་ཚ་འདི་ན་ཡ་གི་ཉེན་ཁ་ཏོག་ཙམ་ཉུང་བ་རེད་བ། བྱས་ཙང་རྒྱ་གར་དེ་ང་ཚོ་དེ་བཙན་བྱོལ་གཞུང་གི་འདི་སྐབས་སུ་རོབ་ཙམ་འདྲ་བོ་ཅིག་རོབ་རྩིས་འདྲ་བོ་ཅིག་ག་རེ་བརྒྱབ་ཡོད་རེད་ཞུ་བ་ཡིན་ན། ཕལ་ཆེར་མི་འབོར་འདི་སྐབས་སུ་ཡོད་རྒྱུ་ད་ཅིག་མི་100་ཡོད་པ་ཡིན་ན་ས་ཆ་གཅིག་ལ་མི་30་ལ་ཊི་བི་ན་ཡ་གི་གནས་སྟངས་ཆེ་ཤག་བྱུང་ཤག་དེ་ཧང་སང་གི་ཕོན་ཆེན་པོ་ར། མི་30 30%་མི་འབོར་ནང་ནས་30%་ལབ་ན་དཔེ་མཐོ་བོ་རེད། དེ་འདྲའི་གི་གནས་སྟངས་ཅིག་ཛ་དྲག་པོ་དེ་འདྲ་འཕྲད་འདུག་འདི་སྐབས་སུ་ཁ་ཚ་1960་སྐབས་སུ། འདི་རྗེས་ལ་ཡ་ད་དེ་སྐབས་སུ་མི་ལམ་བཟོ་རྒྱུག་མཁན་ད་ཅིག་ག་རེ་ད་ཅིག་མི་ཐོག་དང་པོ་འདྲ་བོ་ཆགས་ཀྱི་ཡོད་རེད། མི་ཐོག་གཉིས་པ་ཁོ་རང་ཚོ་སྤུ་གུ་ཚོ་ཕར་ཕྱི་རྒྱལ་འགྲོ་བའི་གོ་སྐབས་རག་རེད་བ། ང་ཚོ་དེ་མི་1000་ཕར་རེད་དེ་བ་བཏང་རེད་བ། ད་1990 95་དེ་བ། ཨ་ནི་ཕར་ང་ཚོ་གནས་སྤོས་འགྲོ་མཁན་བོད་མི་སྐྱབས་བཅོལ་ཞུ་མཁན་ཨ་རི་ལ་མི་ནི་སོ་ཊ་ལུང་པ་ལ་ཕར་སླེབས་བྱས་ཁོ་རང་ཚོ་དང་པོ་སླེབས་མ་ཐག་ལ་ཨ་ནི་བརྟག་དཔྱད་གནང་འདུག་ད་ཅིག་ཕ་ནི་རྒྱ་གར་ནས་སླེབས་ཡོད་རེད། ཊི་བི་ཡོད་མེད་བརྟག་དཔྱད་བྱེད་དགོས་དགོས། དེ་འདྲའི་ཉམས་ཞིབ་བྱས་ཡོང་དུས་སྐབས་སུ། ད་མི་ག་ཚོད་རེད། མི་191་ཟེར་བ་བོད་མི། ཁོ་རང་ཚོ་འདུག་བརྟག་དཔྱད་གནང་དུས་སྐབས་སུ། ཊི་བི་ནད་འབུ་ཡོད་རྒྱུ་ཕལ་ཆེར་98%་འདུག་ཟེར་ར་འཕྲོད་ཤག་རེད་བ། ད་འདི་མང་ཆེ་ལ་ཊི་བི་ནད་འབུ་དེ་འཁྱེར་འདུག་ཟེར་བ། ད་ཨ་རི་འདྲ་བོ་ཞིག་ལུང་པ་ཞིག་ཡིན་པ་ཡིན་ན། ད་ཁོ་རང་ཚོ་གི་སྨན་བཅོས་ཀྱི་ཅིག་ལམ་ལུགས་སྲོལ་ལོགས་ཀ་ཅིག་ཡོད་རེད། ད་རྒྱ་གར་ནང་ལོགས་ལ་ཊི་བི་ན་ཚ་ཡོད་ན་མ་གཏོགས་སྨན་ཞིག་བཏང་གི་མི་འདུག་ཨ་རི་འདི་བ་ན་ཚ་ད་ན་ཚ་ཡོད་ན་ནད་རྟགས་ཡོད་རེད་བ། འདི་ཤེས་སོང་། འདི་བ་བརྟག་སྨན་བཅོས་བྱེད་དགོས་རེད། ཨ་རི་འདི་བ་ན་ཚ་མེད་ན་ནད་རྟགས་མེད་ན་ནད་འབུ་ཡོད་པ་ཙམ་གྱིས་ཁོ་རང་ཚོ་སྨན་བཏང་ཡོང་གི་འདུག་ད་དེ་གཞུག་མ་མ་འོངས་པ་ཡང་ཅིག་འབུ་དེ་ཡ་ཅིག་ངར་ཆེ་རུ་ཕྱིན་རྗེས་ཊི་བི་ན་སྲིད་པ་རེད། དེ་ད་སྔོན་འགོག་འདྲ་བོ་བྱས་རྗེས་ཁོ་རང་ཚོ་གི་སྨན་བཏང་ཡ་གི་ལམ་ལུགས་སྲོལ་རེད། ད་ལྟ་ཡིན་ནའི་ད་ང་ཚོ་འདི་བ་སློབ་ཕྲུག་ཚོ་ཀོ་ལེཇ་ཕྲུ་གུ་ཚོ་ཕར་ཚུར་ཅིག་མཐོ་རིམ་སློབ་གྲྭ་མུ་མཐུད་ནས་ཅིག་སྦྱང་ག་འགྲོ་དུས་སྐབས་སུ་ཁོ་རང་ཚོ་ལ་གལ་སྲིད་དེ་འདྲས་བརྟག་དཔྱད་གནང་གི་འདུག་བརྟག་དཔྱད་གནང་བྱས་དེ་འདྲའི་འབུ་དེ་འདྲ་ཐོན་པ་ཡིན་ན་ཨ་ནི་ཁོ་རང་ཚོ་ཅིག་སྨན་བཏང་དགོས་གནས་སྟངས་ཆགས་ཀྱི་འདུག་རྒྱ་གར་ནང་དེ་འདྲ་ཡོད་མ་རེད། དེ་ཅིག་ཞུ་འདོད་བྱུང་། དེ་མཉམ་དུ་ད་ཅིག་ཨ་རི་ནང་ལ་ཡོད་པའི་ཚོ་རིམ་པས་ཡང་ཅིག་ཕར་ཁེ་ན་ཌ་ལ་གནས་སྤོས་བྱེད་ཀྱི་རེད་བ། ཁེ་ན་ཌ་ལ་ཡང་དང་པོ་སླེབས་དུས་སྐབས་སུ་ཁོ་རང་ཚོ་གིས་ད་ཅིག་སྐྱབས་བཅོལ་མི་རིགས་རེད། ཁོ་རང་ལ་ཊི་བི་ཡོད་མེད་ཅིག་ངེས་པར་དུ་བལྟ་དགོས་འདུག་དེ་འདྲའི་ཉམས་ཞིབ་བྱས་ཡོང་དུས་སྐབས་སུ། བོད་པ་ཁྱོན་བསྡོམས་525་ནང་ཉམས་ཞིབ་བྱས་འདུག་བལྟས་ཡོང་དུས་སྐབས་སུ་97%་ནང་ལོགས་ལ་ཡ་ ཊི་བི་ནད་འབུ་དེ་བྱུང་བ་ར་སྤྲོད་བྱུང་ཤག་བྱས་ཙང་ད་དེ་གཞི་དེ་ད་དེ་ཚོ་ཅིག་དེ་འདྲས་1998་2000་བར་ལ་དེ་འདྲས་འབུ་ཐོན་ཡས་ཀྱི་གཞི་ཅིག་ག་བ་ལ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། དེ་དང་པོར་ང་ཚོ་དེ་སྐྱབས་བཅོལ་ནང་ལ་ཞུ་དུས་སྐབས་སུ་50་59་60་དེ་བ་ནས་ད་ཅིག་གོ་མཚོན་དང་མ་མཚོན་བཏབ་ཚར་བ་དེ་སྐབས་སུ། དེ་གི་ད་ཅིག་རིམ་པས་ཁོ་གནས་བསྡད་ཀྱི་ཡོད་རེད་བ། ད་ལྟའི་ཆ་ལ་ཨ་རི་རེད། ཁེ་ན་ཌ་རེད། ཊི་བི་ན་མཁན་མང་ཆེ་སྐྱབས་བཅོལ་ཅིག་ཞུ་མཁན་ཚོ་རེད། ད་བོད་པ་ཚོ་ཅིག་ཕོན་ཆེན་པོ་ཊི་བི་ན་མཁན་དེ་འདྲ་ཅིག་ཕོན་ཆེན་པོ་ཡོད་ས་རེད། ད་ཨ་རི་རེད། ཁེ་ན་ཌ་རེད། ཁོ་རང་ཚོ་ལུང་པའི་ནང་ལ་ཊི་བི་གི་དེ་དཀའ་ངལ་ཞེ་དྲག་ཡོད་མ་རེད་བ། ཨ་ནི་ཊི་བི་ན་མཁན་ཚོ་མང་ཆེ་དེ་འདྲ་ཡིན་རེད་ཤག་ཕར་ལ། ཁོ་རང་ཚོ་ཅིག་གཟུགས་པོ་ནང་ལ་འབུ་ཡོད་རྒྱུ་བྱས་བ། ད་ཅིག་ང་ཚོ་རྒྱ་གར་ལུང་པ་ཡིན་ནའི་རེད། ད་ཅིག་ང་ཚོ་བོད་པ་ཞིག་ནས་ཕར་ཕྱིན་པ་བྱས། འབུ་ཡོད་རྒྱུ་ཅིག་ལ་ད་ཚང་མ་ལ་ད་ཊི་བི་ན་གི་མ་རེད། ནས་ལོ་ཡར་སླེབས་བྱས། ཁོ་ན་ཚ་གཞན་པ་དེ་འདྲ་དེ་མཁལ་མ་ན་ཚ་རེད། མཆིན་ནད་ན་ཚ་རེད། ཀེན་སར་རེད། དེ་ཚོ་རྐྱེན་པས་ཀྱི་གཟུགས་པོ་གི་ཅིག་སྔོན་འགོག་ནུས་པ་དེ་མར་ཉམས་ཀྱི་འདུག་ཨ། དེའི་སྐབས་སུ་ཡང་ཊི་བི་འབུ་དེ་ངར་ཆེ་རུ་འགྲོ་ཡ་དང་ཡང་ཅིག་ངར་ཆེ་རུ་ཕྱིན་བྱས་ཨ་ནི་ཡང་ཅིག་ཊི་བི་ན་ཚ་དངོས་གནས་ཅིག་ན་ཡ་ཅིག་གནས་སྟངས་ཆགས་ཀྱི་འདུག་ཨ། བྱས་ཙང་མང་ཆེ་ཊི་བི་ཀེ་སི་དེ་reactivation of latent TB བྱས་བྱས་འདུག་ཁོང་ཚོ་གིས་ཅིག་གསུངས་ཡོང་གི་འདུག་དེ་མང་ཆེ་ཨ་ནི་ཊི་བི་ན་མཁན་མང་ཆེ་སྐྱབས་བཅོལ་ཞུ་མཁན་ཚོ་རེད། ཨ་རི་ལུང་པ་འདི་བ། ད་ནད་རྟགས་ཐོག་ལ་མར་ཞུ་བ་ཡིན་ན། ད་ཊི་བི་ནད་རྟགས་ད་ཊི་བི་ནད་རྟགས་དེ་ད་གཙོ་བོ་ཊི་བི་དེ་གཟུགས་པོའི་ཆ་ཤས་རེད་བ། ག་འདྲ་ཅིག་ལ་ཕོག་འདུག་དེ་ལ་རག་ལས་ཀྱི་འདུག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་ཆེ་གིས་ཊི་བི་དེ་གློ་ནད་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་འདུག་ད་གློ་ནད་ད་རེད་དེ། གློ་བའི་གི་ཊི་བི་ད་རེད་དེ། ཡིན་ནའི་ཁོ་དབང་པོ་གཞན་པ་ལ་ཡང་ཅིག་ན་སྲིད་པ་རེད་བ། གློ་བ་ཊི་བི་དེ་ད་ཁྱོན་བསྡོམས་ང་ཚོ་བདེ་ལེགས་སྨན་ཁང་གྲངས་ཐོ་ཅིག་མར་ཞུ་བ་ཡིན་ན། ང་ཚོ་བོད་པའི་ནང་ལོགས་ལ་80%ཊི་བི་ནད་པ་དེ་གློ་བ་ཊི་བི་རེད། ཨ་ནི་20%དེ་ཆགས་ཀྱི་རེད། གློ་བ་མ་ཡིན་པ་དབང་པོ་གཞན་པ་ཟེར་བ། དེ་ན་གློ་བ་ཊི་བི་ཡིན་པ་ཡིན་ན་ད་ནད་རྟགས་ག་འདྲ་ཞུ་ཡོད་ཞུ་བ་ཡིན་ན། གློ་རྒྱབ་བྱས་བདུན་ཕྲག་གཉིས་ལས་མང་པོ་ཕྱིན་པ་རེད་བ། ད་ག་ནང་བཞིན་ལུས་པོ་ནང་ལ་ཁྲག་ཐོན་ཡ་དང་། མཚན་མོ་ཉལ་དུས་སྐབས་སུ་གཟུགས་པོ་ནང་ལ་རྔུལ་ནག་རྒྱག་ཡ། ཚ་བ་འབར་ཡ་དེ་གི་ཡང་ཅིག་ཚ་བ་ཅིག་ཚ་གྲང་ཆེན་པོ་དེ་འདྲ་འབར་གྱི་མ་རེད་བ། ཅིག་མཐོ་པོ་དེ་འདྲ་འབར་གྱི་མ་རེད་དེ། low grade fever བྱས་བྱས། དེ་ཉུང་ཅིག་99.5་8ཟེར་བ་ཚ་བ་འབར་ཡ་ཅིག་བྱས། དེ་མཉམ་དུ་རིམ་པས་ཟས་ཀྱི་ཁམས་བརླག་ཡ། ད་ག་ནང་བཞིན་གྱི་གཟུགས་པོ་གི་ལྗིད་ཚད་ཆག་ཡ། དེ་ཊི་བི་གི་ནད་རྟགས་གཙོ་བོ་ཆགས་ཀྱི་འདུག་ཡང་གཞན་པའི་ཅིག་དབང་པོ་གཞན་པ་ཅིག་ལ་ཡིན་ན་དབང་པོ་དེ་གི་བྱེད་ལས་གཞི་བཟུང་གི་རེད་བ། ནད་རྟགས་ཐོན་ཡོང་གི་རེད། ད་གང་ལྟར་གློ་བ་ཊི་བི་ཡིན་ནའི་རེད། ཅིག་ཆ་ཤས་གཞན་པ་ཅིག་གི་ཊི་བི་ཡིན་ནའི་རེད་བ། གཟུགས་པོའི་ཆ་ཤས་གཞན་པ་ཅིག་གི་ཊི་བི་ཡིན་ནའི་རེད། ནད་རྟགས་ཁ་ཤས་ཡང་ཡོངས་གྲགས་འདྲ་བོ་ཆགས་ཀྱི་འདུག་ཊི་བི་ད་ཚང་མ་ལ་ཅིག་ནད་རྟགས་ཅིག་ཡོངས་གྲགས་འདྲ་བོ་ཅིག་ཡོད་རེད། ནད་རྟགས་བཞི་ཡོད་རེད་ནང་ལོགས་ལ། དང་ཤོས་དེ་ད་ཚ་བ་ཉུང་དྲགས་ཅིག་འབར་ཡ་བྱས། གཉིས་པ་དེ་དགོང་དག་ཉལ་དུས་རྔུལ་ནག་རྒྱག་ཡ་བྱས། གསུམ་པ་དེ་ཟས་ཀྱི་དང་ག་དེ་མར་ཉུང་འགྲོ་ཡ་བྱས། དེའི་རྐྱེན་པས་རིམ་པས་ལྗིད་ཚད་ཆག་ཡ། དེ་བཞི་དེ་ཆགས་ཀྱི་འདུག་ད་ཊི་བི་ནད་པ་ཅིག་གལ་སྲིད་སྤྱི་ཚོགས་ནང་ལོགས་ལ་ཡོད་པ་བྱས་རེད་བ། སློབ་ཕྲུག་ནང་ལོགས་རེད། མི་མང་ནང་ལོགས་རེད། དགོན་སྡེ་ཁག་ནང་ལོགས་རེད། ཡོད་རྒྱུ་ཅིག་ལ་སྨན་ཁང་ལ་མ་ཕྱིན། བརྟག་དཔྱད་མ་བྱས། སྨན་དགོས་མ་བྱུང་། དེ་འདྲའི་བྱས་བྱས་ཏོག་ཙམ་ལྷག་བསྡད་པ་ཡིན་ན། ཊི་བི་ནད་པ་གཅིག་གིས་ལོ་གཅིག་ནང་ལོགས་ལ་ཡང་མི་15ལ་ཡང་ནད་པ་བཟོ་གི་འདུག་བ། ཁོང་ཕར་འགོས་ནད་དེ་ཕར་ཅིག་ཁྱབ་ཡས་ཀྱི་ཅིག་ཉེན་ཁ་ཆགས་ཀྱི་འདུག་དེ་སོང་ཙང་སྔ་ས་ནས་བརྟག་དཔྱད་བྱེད་ཡ་དང་སྔ་ས་ནས་སྨན་བཅོས་སྨན་དེ་འགོ་བཙུགས་ཡ་དེ་དཔེ་མི་སྲིད་པའི་གནད་འགག་ཆགས་ཀྱི་འདུག་སོང་ཙང་ད་ཊི་བི་དེ་ཡག་ཤོས་དེ་ལ་དེ་སེམས་ཁྲལ་འགྲོ་ཡ་གི་ན་ཚ་ཞིག་རེད་བ། 100%སེམས་ཁྲལ་འགྲོ་གི་རེད། ད་སེམས་ཁྲལ་འགྲོ་ཡ་ལ་ཡང་ཅིག་ཁོ་ཆ་རྐྱེན་གཉིས་ཚང་དགོས་ཀྱི་འདུག་བ། དང་ཤོས་དེ་སྨན་པའི་ཐོག་ནས་ཨ་ནི་ད་ཊི་བི་ན་ཚ་རིམ་པ་དང་པོ་རེད། གཉིས་པ་རེད། དེ་གཞིར་བཟུང་གི་སྨན་ཅིག་བཏང་དགོས་ཀྱི་འདུག་རིམ་པ་དང་པོ་ཡིན་ན་སྨན་ཟླ་བ་6ཏག་ཏག་བཏང་དགོས་ཀྱི་རེད། རིམ་པ་གཉིས་པ་ཡིན་ན་ཁོ་ཉུང་མཐའ་ལ་ཟླ་བ་18བཏང་དགོས་ཀྱི་རེད་བ། དེ་གཞིར་བཟུང་གི་ཁོ་ནད་པ་ཅིག་ཡིན་པ་ཡིན་ནའི་ད་ཨེམ་ཆི་གི་ལམ་སྟོན་གཞིར་བཟུང་གི་སྨན་ཚོ་ཏག་ཏག་མཆོད་དགོས་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཊི་བི་ན་ཚ་ནང་ལོགས་ལ་ཡང་ཅིག་སྨན་མཆོད་ཚར་བའི་རྗེས་ལ་ཟླ་བ་གཅིག་གཉིས་ནང་ལོགས་ལ་ད་སེམས་ཁྲལ་འགྲོ་རྒྱུ་ཚོར་བ་འགྲོ་གི་འདུག་ནད་རྟགས་ཚང་མ་མེད་པ་ཆགས། ཁ་ལག་ཞལ་ལག་མཆོད་ཡས་ཀྱི་དང་ག་ཡར་སླེབས། ཨ་ནི་ལྗིད་ཚད་ཡར་འཕར་བ། སེམས་ཁྲལ་འགྲོ་ཡས་ཀྱི་ད་ཅིག་ཚོར་བ་འགྲོ་ཞིག་སླེབས་ཡོང་དུས་སྐབས་སུ་ཡང་ནད་པ་ཁ་ཤས་ཤིག་གིས་ཁོ་ད་ང་ནད་རྟགས་འདི་ཚོ་ནི་གལ་མི་འདུག་གཟུགས་པོ་ནི་ད་ཡག་པོ་གསོས་ཤག་ཨ་ནི་སྨན་མཚམས་བཞག་མཁན་དེ་འདྲས་དེ་འདྲས་བསམ་བློ་འཁོར་ཅིག་སྨན་མཚམས་བཞག་མཁན་མང་པོ་ཡོད་རེད། ཡང་ཁ་ཤས་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འགྲིམ་འགྲུལ་བྱེད་མཁན་མང་པོ་དང་འགྲིམ་འགྲུལ་རེད། ད་ག་ནང་བཞིན་ཁོ་ཚོ་འཚོ་བའི་དོན་དག་ལ་ཡར་མར་རྒྱུག་བསྡད་མཁན་མང་པོ་ཡོད་རེད། དགུན་ཚོང་རྒྱག་མཁན་དབྱར་ཚོང་རྒྱག་མཁན་དེ་ཡར་མར་ཅིག་སོ་སོའི་ལས་ཀ་དོན་དག་ལ་ཡར་མར་འཚོ་བའི་དོན་དག་ལ་འགྲོ་དུས་སྐབས་སུ་ཡང་སྨན་ཟ་དྲན་པ་བྱས། ནད་རྟགས་ཚོ་མེད་པ་ཡིན་དུས་ཚང་མ་སྨན་མཚམས་བཞག་ན་འགྲིག་གི་ཡོད་འགྲོ་བྱས་བྱས་དེ་འདྲའི་བསམ་བློ་བཏང་མཁན་མང་པོ་ཡོད་འདུག་དེ་འདྲའི་རྐྱེན་པས་ཡང་དེ་སྨན་དུས་ཚོད་ལ་མ་མཆོད་སྨན་ཏག་ཏག་མ་མཆོད་ན་ཁོ་ནད་ལོག་རྒྱག་ཉེན་ཁ་ཡོད་རེད་བ། གལ་སྲིད་ཨེམ་ཆི་ཅིག་གིས་སྨན་ཏག་ཏག་བཏང་བ་བྱས་སོ་སོ་ངོས་ནས་ཏག་ཏག་མཆོད་པ་ཡིན་ན་ཁོ་ནད་ལོག་རྒྱག་གི་མ་རེད། ཨ་ནི་གཞུག་མའི་དཀའ་ངལ་དེ་འདྲ་གས་ཐོན་གྱི་མ་རེད་བ། དེ་ཅིག་ཁྱད་པར་འགྲོ་གི་འདུག་ཨ་ནི་ད་ཕྱོགས་གཅིག་ནས་ང་ཚོ་དེ་ག་ས་ཊི་བི་ན་ཚ་དེ་སེམས་ཁྲག་འགྲོ་ཡས་ཀྱི་ན་ཚ་རེད་ལབ་ཀྱི་ཡོད་རེད་བ། ཡང་གཉིས་ཐད་ནས་འཛམ་གླིང་ཡོངས་ལ་ཡང་ཅིག་ཊི་བི་རྐྱེན་པས་ཀྱི་ལོ་ལྟར་རེ་བཞིན་མི་ས་ཡ་10་འདས་གྲོངས་སུ་འགྲོ་གི་འདུག་བ། དེ་2019་གི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཨ་ནི་གྲངས་ཐོ་རེད། དེ་ནང་ལོགས་ལ་ཡང་མི་ས་ཡ་10་ད་གོང་ལ་འདས་གྲོངས་སུ་འགྲོ་གི་མ་རེད། ས་ཡ་10་ནང་ལོགས་ལ་ལོ་ལྟར་རེ་བཞིན་འདས་གྲོངས་སུ་འགྲོ་མཁན་དེ་ཨ་ནི་འབུམ་15་ཆགས་ཀྱི་འདུག་ལོ་རྟག་པར་རེ་བཞིན། བྱས་ཙང་དེ་གྲངས་ཀ་དེ་དཔེ་མི་སྲིད་པའི་མཐོ་པོ་རེད་བ། ད་དེ་ཊི་བི་དེ་འགོས་ནད་ད་མི་གི་ད་ཅིག་མི་རབས་ནང་ལོགས་ལ་ཡ་ན་ཚ་རྙིང་ཤོས་དེ་ཆགས་ཀྱི་ཡོད་རེད། ད་ལྟའི་ཡིན་ནའི་ད་ཅིག་དུས་རབས་21་དཀྱིལ་མ་དེ་བ་སླེབས་ཀྱི་ཡོད་རེད། ཡིན་ནའི་ད་ལྟའི་ཊི་བི་དེ་ད་ཅིག་རྩ་མེད་བཟོ་ཐུབ་ཡོད་མ་རེད། མི་དེ་འདྲ་མང་པོ་གྲོངས་ཀྱི་ཡོད་རེད། ཁོ་གནས་སྟངས་ཅིག་ཛ་དྲག་པོ་ཅིག་ཆགས་བསྡད་ཤག་ད་ལྟའི་བ་དེ་ཅིག་བྱས། ཨ་ནི། ད་ཊི་བི་དེ་འདས་གྲོངས་འགྲོ་ཡས་དེ་རྒྱུ་མཚན་ག་བ་ལ་ཐུག་གི་ཡོད་རེད་ཟེར་བ། ད་གོང་ནས་ངས་ཞུས་པ་ནང་བཞིན་སྨན་བཅོས་ཡག་པོ་མ་གནང་བ་བྱས། ད་ག་ནང་བཞིན་ད་ཨེམ་ཆི་ཅིག་གིས་སྨན་ཡག་པོ་བཏང་པ་ཡིན་ནའི་ད་ནད་པ་དོ་བདག་གིས་འཐུས་ཤོར་ཤོར་བྱས་པ། སྨན་ཚོ་ཏག་ཏག་མ་མཆོད། ཨ་ནི་པར་དེ་བ་ཚིག་གི་མཚམས་བཞག་དེ་འདྲའི་རྐྱེན་པས་ཀྱི་ཨ་ནི་ཁོ་འདས་གྲོངས་འགྲོ་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་བ། བྱས་ཙང་ཊི་བི་ཐོག་ལ་ཅིག་ཕྱག་ལས་གནང་མཁན་འཕྲོད་ལས་པ། ད་ཅིག་ཨེམ་ཆི་རེད། སྨན་ཞབས་རེད། ཚང་མ་ལོ་ད་ཊི་བི་གི་འགྲོ་སྟངས་འདི་ཤེས་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་འགྲོ་སྟངས་སྨན་བཅོས་རོགས་ག་འདྲ་ག་འདྲ་བཏང་དགོས་ཡོད་མེད། ཨ་ནི་ཊི་བི་ཐོག་ལ་ཡང་མ་ད་ཅིག་བརྟག་དཔྱད་ཀྱི་ཅིག་ལམ་ལུགས་སྲོལ་ཅིག་རོགས་ང་ཚོ་ཕྱི་ལུགས་ཐོག་ནས་དང་པོ་ད་ཅིག་ནད་རྟགས་ཡོད་པ་བྱས། ནད་རྟགས་ཡོད་པ་ཡིན་ན་ཨ་ནི་གློ་ནད་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་གློ་བ་རྒྱག་དགོས་རེད་བ། ཁོང་གི་ལུད་པ་བརྟག་དཔྱད་བྱེད་དགོས་རེད། ཨ་ནི་ལུད་པ་བརྟག་དཔྱད་བྱས་རྗེས་འདི་ནང་ལོགས་ལུད་པ་འབུ་ཐོན་པ་ཡིན་ན་འབུ་དེ་ཡང་ཅིག་རིམ་པ་དང་པོའི་འབུ་དང་གཉིས་པའི་འབུ་དང་འོ་དེ་དབྱེ་བ་ཕྱེ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བ། འབུ་དེ་ལ་གལ་སྲིད་ང་ཚོ་སྨན་རིམ་པ་དང་པོ་གི་ཨ་ནི་ཁོ་ཁ་གཏད་བཅག་ཐུབ་ཡོད་ན་ཁོ་རིམ་པ་དང་པོ་ཆགས་ཀྱི་ཡོད་རེད་བ། དེ་ལ་རིམ་པ་དང་པོ་གི་སྨན་བཏང་ན་འགྲིག་གི་ཡོད་རེད། ཡང་འབུ་ཁ་ཤས་ཁོ་སོ་སོའི་གི་ངོ་བོ་འགྱུར་བྱས་དྲག་པོ་ཆགས་ཡོད་རེད་བ། དེ་སྐབས་སུ་རིམ་པ་དང་པོ་གི་སྨན་བཏང་ན་དེ་ཏག་ཏག་འགྲིག་གི་མ་རེད། སྨན་བཏང་པ་ཡིན་ནའི་ཁོ་ན་ཚ་ཡ་དྲག་སྐྱེད་འགྲོ་གི་མ་རེད། མ་ཡིན་པའི་ཡང་ཅིག་རེ་ཛིས་ཊེན་སི་ཁྱད་པར་དེ་འདྲ་ཆགས་ཡ་ཉེན་ཁ་འདུག་བྱས་ཙང་གལ་སྲིད་རིམ་པ་དང་པོ་གི་འབུ་འདི་ལ་ཁ་གཏད་བཅག་མ་ཐུབ་ཡིན་ན་དེ་ལ་ཌྲག་རེ་ཛིས་ཊེན་སི་བྱས་བྱས་ཡང་དེ་གི་སྨན་བཅོས་ཀྱི་འགྲོ་སྟངས་ཅིག་ལོགས་ཀ་རེད། འདི་བྱས་ད་ད་ལྟའི་ཆ་ལ་དབྱེ་བ་ཊི་བི་གི་ཅིག་དབྱེ་བ་ཅིག་ཡོད་རེད། དབྱེ་བ་གཉིས་ལ་ཡང་ཅིག་འདུག་བཞག་ཡོད་རེད། དེ་དབྱེ་བ་དང་པོ་དེ་རིགས་དང་པོ་དེ་ drug sensitive TB རེད། གཉིས་པ་དེ་ drug resistant TB། ཨ་ནི་ drug sensitive TB ནང་ལོགས་ལ་ཡང་ད་ཅིག་ཞིབ་ཕྲ་ཐོག་ནས་ཞུ་མ་དགོས་པ་བྱས། སྨན་ཅིག་ཡོད་རེད་བ། ད་སྨན་ཁྱོན་བསྡོམས་ཟླ་བ་6་བཏང་དགོས་པ་རེད་བ། ཨ་ནི་འདི་གློ་བ་ཊི་བི་ཅིག་ལ་ཟླ་བ་6་བཏང་དགོས་པ་དང་། ཡང་དེ་ཡང་སྒལ་ཚིགས་ཀྱི་ཊི་བི་བྱས། ཀླད་པའི་གི་ཊི་བི། གློ་ཁོག་ཊི་བི་དེ་འདྲ་ཡིན་ན་ཡང་ཟླ་བ་9་ནས་ལོ་གཅིག་བར་ལ་བཏང་དགོས་ཡ་ཆགས་ཀྱི་ཡོད་རེད། ཨ་ནི་རིམ་པ་གཉིས་པ་ drug resistant TB ནང་ལོགས་ལ་ཁོ་རང་ཡང་ཅིག་དབྱེ་བ་གསུམ་ཡོད་རེད་བ། སྨན་གཅིག་གི་རེ་ཛིས་ཊེན་རེད་དོ། ཡང་སྨན་གཉིས་ཀྱི་རེད་དོ། ཡང་སྨན་གཉིས་ལས་མང་བ་རེད་དོ། འདི་གཞི་བཟུང་གི་སྨན་ཚོ་དུས་ཚོད་དེ་ཚོ་ཡང་ལོགས་ཀ་ལོགས་ཀ་ཡོད་རེད། དེ་གཅིག་ཞུ་འདོད་བྱུང་། ད་ད་ལྟའི་ཆ་ལ་ཡག་ག་ཅིག་ལ་ཡང་ཊི་བི་གི་དེ་ཅིག་སྨན་བཅོས་ཐོག་ལ་ཡང་ཁ་ས་དེ་སྨན་གཉིས་གསར་གཏོད་གནང་ཐུབ་ཡོད་རེད་བ། 2012་དེ་བ་བི་ཊ་ཀུ་ལིན་ལབ་ཡ་དང་ཌི་ལ་མེ་ལབ་ཡ། དེ་རྐྱེན་པས་ཡིན་ད་ཅིག་རིམ་པ་གཉིས་པ་འདི་སྨན་བཅོས་བྱེད་ཡ་ཏོག་ཙམ་ལས་སླ་རུ་ཕྱིན་ཡོད་རེད། སྔོན་མ་དེ་བ་ཡིན་ན་ལོ་གཉིས་དང་ཕྱེད་ཀ་དེ་འདྲ་སྨན་བཏང་དགོས་ཀྱི་ཡོད་རེད། དེ་ནང་ལོགས་ལ་ཟླ་བ་6་རིང་ལ་ཁབ་ཁོ་རང་བརྒྱབ་བསྡད་ཡོད་རེད། ཁབ་གཅིག་བརྒྱབ་ཡ་ཡོད་རེད། སྨན་རིལ་བུ་དེ་འདྲ་མང་པོ་ཡོད་རེད། ད་ད་ལྟའི་ཆ་ལ་སྨན་གསར་པ་གཉིས་དེ་སླེབས་ཡོང་དུས་སྐབས་སུ་རིམ་པ་གཉིས་པ་དེ་ལ་ཡང་དམིགས་བསལ་ཅིག་ཁབ་བརྒྱབ་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད། ཨ་ནི་ད་ལྟ་སྨན་བི་ཊ་ཀུ་ལིན་ལབ་ཡ་དེ་ཡག་ཤོས་དེ་བརྩི་གི་ཡོད་རེད། དེ་རྗེས་ལ་ཡང་ལི་མོ་ཕོག་སི་དང་ལི་མོ་ཛ་བིར་དང་དེ་འདྲ་ཞིག་གང་ལྟར་སྨན་ལྔ་དེ་ཟླ་བ་6་ནས་8་བཏང་ཡ་བྱས། ད་དེ་རྗེས་ལ་ལོ་གཅིག་རིང་ལ་ཡང་སྨན་རིལ་བུ་བཞི་རེད་བ། དེ་ནང་ལ་ཁབ་དེ་འདྲ་བྱས་ཡོད་མ་རེད། ད་དེ་སྨན་བཅོས་ཀྱི་དེ་ཏོག་ཙམ་བྱེད་སྟངས་དེ་ཏོག་ཙམ་ཉེ་བའི་ཆ་ལ་འགྱུར་བ་འགྲོ་ཡོད་རེད། ད་ད་ལྟའི་ཆ་ལ་སྤྱིར་འཛམ་གླིང་ཡོངས་ལ་ཊི་བི་ཐོག་ལ་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཡོད་རེད་བ། ད་ས་ཆ་ག་བ་ཡིན་ནའི་ཊི་བི་རྩ་མེད་བཏང་ཡ་གི་ད་ཅིག་བསམ་བློ་རེད། འཆར་གཞི་རེད། ད་ནང་བཞིན་དམིགས་ཡུལ་ཅིག་ཡོད་རེད། ཡིན་ནའི་ཊི་བི་རྩ་མེད་བཏང་ཡ་གི་ད་ཅིག་ད་ལྟ་སྤྱིར་འཛམ་གླིང་ཡོངས་ལ་ཊི་བི་དེ་ལོ་ལྟར་རེ་བཞིན་ཉུང་རུ་འགྲོ་ཡ་གི་ཚད་གཞི་ཅིག་ཡོད་ར། དཔེ་ཉུང་ཉུང་རེད། ད་ཅིག་བརྒྱ་ཆ་1.5་དེ་འདྲའི་ཅིག་ཉུང་འགྲོ་གི་ཡོད་རེད་པ། ད་དེ་འདྲའི་ཅིག་འགྲོ་བསྡད་ན་ཨ་ནི་ཁོ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ད་ཅིག་དམིགས་ཡུལ་བཞག་ཡོད་རེད་པ། 2035་བར་དུ་ཊི་བི་གི་གྲངས་ཀ་དེ་བརྒྱ་ཆ་90་ལས་ཉུང་བ་བཏང་གི་ཡིན། དེ་དམིགས་ཡུལ་འགྲུབ་ཐུབ་ཡ་ཁོ་རང་མི་འདུག་ཨ། ད་དེ་བརྒྱ་ཆ་ལོ་གཅིག་ལ་ཡ་བརྒྱ་ཆ་10་10་ཉུང་རུ་བཏང་ཐུབ་པ་ཡིན་ན་གཞི་ནས་མར་ཁོ་ཉུང་རུ་འགྲོ་ཡ་གི་ཁོ་དེ་རེ་བ་འདྲ་བོ་ཆགས་ཀྱི་འདུག་བྱས་ཙང་ད་ད་ལྟའི་ཆ་ལ་ཤུགས་རྒྱབ་ཡ་དེ་ཁོ་ཊི་བི་གལ་སྲིད་རྩ་མེད་བཟོ་ཡ་གི་ཅིག་དེ་འདྲའི་བསམ་བློ་འཁོར་གྱི་ཡོད་ན་སྨན་ཁང་ནང་ལ་ཡོད་པའི་ན་ཚ་གཅིག་པོ་ཅིག་སྨན་བཅོས་བྱས་ནས་ཁོ་དེ་བསམ་བློ་དེ་ག་ས་དམིགས་ཡུལ་དེ་འགྲུབ་ཐུབ་ཡ་ཡོད་མ་རེད། འདི་ཐོག་ལ་ཡ་གོམ་པ་འདྲ་མ་སོང་ན་ཅིག་ཐེ་བ་བརྒྱབ་བྱས་འབད་རྩོལ་འདྲ་མ་སོང་ན་ཅིག་ཤུགས་ཐེ་བ་བརྒྱབ་བྱས་རེད་པ། ཨ་ནི་སྔོན་འགོག་ཐོག་ལ་དོ་སྣང་གནང་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ཁབ་སྔོན་འགོག་ཁབ་གསར་པ་དེ་འདྲའི་གསར་གཏོད་གནང་དགོས་ཀྱི་འདུག་ཉམས་ཞིབ་བྱས་བྱས་རེད་པ། ད་ག་ནང་བཞིན་ལེ་ཊེན་ཊི་བི། ཊི་བི་ནད་རྟགས་མེད་པ་ཡིན་ནའི་གཟུགས་པོ་ནང་ལ་འབུ་ཡོད་པ་ཡིན་ན་དེ་ཚོ་ལ་ཡང་ཅིག་སྨན་བཅོས་ཅིག་གི་མཐུན་རྐྱེན་སྦྱར་ཡ་དེ་གལ་ཆེན་པོ་རེད་ཤག་ད་ཕྱོགས་གང་ས་ནས་ཨ་ནི་ཅིག་དཀའ་ལས་རྒྱབ་དགོས་ཀྱི་འདུག་དེ་མ་གཏོགས་སྨན་བཅོས་ཅིག་ནད་པ་དོ་བདག་ཅིག་སྨན་བཅོས་བྱས་བྱས་ཊི་བི་ཁོ་རྩ་མེད་བཟོ་ཡ་གི་དམིགས་ཡུལ་དེ་འགྲུབ་ས་མ་རེད། དེ་ཉམས་ཞིབ་པ་ཚོ་འདུག་ཞུ་བསྡད་ཀྱི་འདུག་དེ་དངོས་ཡོད་གནས་སྟངས་རེད། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཐེ་བ་ང་ཚོ་དེ་སྨན་ཁང་ནང་ད་སྨན་བཅོས་བྱེད་ཀྱི་ཡོད་རེད་པ། དགོན་སྡེ་ཁག་རེད། གྲྭ་ཚང་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། ཚོགས་པ་སྐྱིད་སྡུག་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཊི་བི་མང་ཆེ་བརྒྱ་ཆ་50་60་ད་སློབ་གྲྭ་ཁག་རེད། དགོན་སྡེ་ཁག་ནས་ཐོན་སླེབས་ཀྱི་ཡོད་རེད། བྱས་ཙང་ད་ཁོ་རང་ཚོ་མི་འབོར་དེ་ད་ཅིག་ཉེན་ཁ་ཆེ་བའི་མི་འབོར་ཆགས་ཀྱི་ཡོད་རེད་པ། High risk population། ཁོ་རང་ཚོ་ཅིག་མི་འབོར་ནང་ལོགས་ལ་དམིགས་བསལ་གྱི་ད་ཅིག་དོ་སྣང་སྤྲད་བྱས། Active case finding བྱེད་དགོས་ཀྱི་འདུག་ད་ལོ་ལ་ཐེངས་མ་གཅིག་ཅིག་བརྟག་དཔྱད་བྱས་ཡོད་རེད་པ། ད་ཅིག་སློབ་གྲྭ་ནང་ལོགས་ལ་ཡོད་རྒྱུ་མི་འབོར་ཚང་མ་ལ་སློབ་ཕྲུག་རེད། དགེ་རྒན་རེད། འབྲེལ་ཡོད་ལས་བྱེད་རེད། ཚང་མ་ལ་ཅིག་ལོ་ལ་ཐེངས་མ་གཅིག་ཅིག་བརྟག་དཔྱད་གནང་ཞིག་དགོན་སྡེ་ཁག་ལ་ཚང་མ་ལོ་ལ་ཐེངས་མ་གཅིག་ཅིག་འདུག་བརྟག་དཔྱད་གནང་ཐུབ་ན་ན་ཚ་དེ་སྔ་ས་ནས་འཇུ་ཐུབ་ཀྱི་རེད། སྔ་ས་ནས་འཇུས་པ་ཡིན་ན་ཁོ་འགོས་ནད་ཅིག་ཡིན་པ་ཡིན་དུས་ཁྱབ་ཡས་ཀྱི་ཁོ་ཚད་ཅིག་ཡོད་ར། ཁོ་ང་ཚོ་གིས་སྔ་ས་ནས་བཀག་ཐུབ་ཀྱི་རེད་པ། བྱས་བྱས་ཁོ་ཊི་བི་གི་མང་པོ་ཞིག་ཐོན་སླེབས་ཀྱི་མ་རེད། འདི་ལ་ཅིག་དུས་བབ་བཟོ་གི་རེད། ཨ་ནི་སྐབས་དང་དུས་ལ་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སློབ་གསོ་ལམ་སྟོན་འདི་ཡ་གལ་ཆེན་པོ་ཆགས་ཀྱི་འདུག་དེ་རེད། ཨ་ནི་ད་ལྟ་ང་ཚོ་Zero TB ལས་གཞི་དེ་བདེ་ལེགས་སྨན་ཁང་དང་ཡང་ཅིག་Johns Hopkins University ཨ་རིའི་ཅིག་གཙུག་ལག་སློབ་གྲྭ་ཆེན་མོ་ཅིག་ཡོད་རེད། ཁོ་རང་དང་ཟུང་འབྲེལ་གྱི་ལས་གཞི་ཅིག་འགྲོ་དང་འགྲོ་བཞིན་པ་རེད། དེ་ཡང་ཅིག་དམིགས་སུ་བཀར་བྱས་དགོན་སྡེ་ཁག་དང་ཨ་ནི་ང་ཚོ་སློབ་གྲྭ་ཁག་གི་མི་འབོར་ལ་དེའི་ལས་གཞི་ཁོ་རང་ཚོ་ཆེད་དུ་ལས་གཞི་དེ་གོ་སྒྲིག་ཞུ་རྒྱུ་རེད། ད་ལྟ་ལོ་གསུམ་ཙམ་འགྲོ་གི་ཡོད་རེད་པ། ལས་གཞི་དེ་འགོ་བཙུགས་བྱས། འདི་གི་རྐྱེན་པས་ཀྱིས་ང་ཚོ་དེའི་ལས་གཞི་འོག་ལ་ཡང་སློབ་གྲྭ་ཁག་ལ་ནད་པ་མང་པོ་ཅིག་སྔ་ས་ནས་འདུག་སེ་ར་སྤྲོད་བྱུང་ཐུབ་པ་རེད། ཨ་ནི་དེ་རྗེས་ལ་ཡང་རིམ་པས་འདུག་སེ་མ་ད་དེ་ཁོ་རང་ཚོ་ང་ཚོ་གི་དེ་ཌེ་ཊ་འདྲ་བོ་ཅིག་ཡིན་རོ། 2017་ནང་ལོགས་ལ་ཡང་སློབ་གྲྭ་ཁག་ལ་ཊི་བི་ལ། ཧེ་ལོ། ལའང་ད་དེ་PowerPoint དེ་full screen ཅིག་གནང་ཐུབ་དེ། དེ་ཟུར་དེ་ལ་པིན་ཅིག་འདུག་ཨ། ལགས་སོ་ལགས་སོ། ལགས་སོ་དེ་ཞུ་ཨ། བྲིས་འདུག་ག། Full screen སླེབས་མི་འདུག། ལགས་སོ། སླེབས་མི་འདུག། འགྲོ་ལུགས་ལགས་ཀྱིས་ད་ལྟ་PowerPoint དཀྱིལ་མ་དེ་ལ་ད་ལྟ་དྲིལ་བུ་འདྲ་བོ་ཞིག་འདུག་ཨ། པིན་བྱས་ཤིག་འདུག་ཨ། དེ་ཞུ་PowerPoint དཀྱིལ་མ་ངས་ཅི་ནས་མི་འདུག། ནམ་རྒྱུན་ང་ཚོ་ཅིག་full screen བཟོ་སྟངས་ཅིག་ཡོད་རེད་པ། དེ་བཟོ་ཡིན་པ། ནས་མ་བཟོས། ད་ད་ལྟ་screen མ་དྲུག་དྲུག་སླེབས་འདུག། PPT slide དྲུག། དེ་ཞུ་དེ་ཞུ། དེ་ཞུ་དེ་ཞུ་ངས་ཧ་གོ་སོང་ལགས་སོ། ད་སླེབས་ཡོད་ད། ལ། སླེབས་སླེབས། འགྲིག་རེད། ལ། ཡིན་ནའི་དཔེ་ཚད་full མ་རེད་ཤག། ག་ཚོད་ན་ཡི་གེ་དེ་ཚོ་མཐོང་གི་མི་འདུག། དེ་ཞུ། དེ་ཞུ། ད་དེ་གོ། དེ་ད་ནམ་རྒྱུན་འགྲོ་སྟངས་འདི་ངས་བྱས་ཡིན་པ། ད་དེ་ཡིན་ན་normal འགྲོ་བྱེད། དེ་མཐོང་གི་ཡོད་ན། གཟིགས་ཡོད་ན། ཡིན་ན་འགྲོ་ལགས་ཀྱི། ཨོ། དེ་screen slide ཚང་མ་འགྲོ་སླེབས་འདུག། དྲུག་བདུན་མཉམ་པོ་སླེབས་འདུག། དེ་ཞུ་བ་དེ་ཞུ་བ། དེ་སླེབས་འདུག། Full screen སླེབས་མི་འདུག། ཡི་གེ་མཐོང་མི་འདུག་འདི་རེད། དེ་ར་ར། ངས། ངེད་ཀྱི་དེ་ལ་འདི་ཚང་མ་ཞིག་མཐོང་ཡོང་གི་འདུག་བ། ཨ་ལེ། ཡང་ན་གྲོ་རོ་ལགས་ཀྱི་པི་རི་ཛེན་ཊེ་ཤན་གྱི་སི་ལའིཌ་འདི་ལ་ད་ལྟ་འདི་ཆུང་ཆུང་ཞིག་སླེབས་ཀྱི་འདུག་བ། འོ་འདི་ཀི་ལོ་སི་བྱས་ན་ཆེར་འགྲོ་གི་ཡིན་ན། འདི་མ་རེད། འདི་པིན་ལས་འདི་གནང་མ་རེད། དེ་ངེད་ཀྱི་འདུག་དེ་ནི་ང་རང་ནི་ཡག་པོ་ཚང་མ་ཚང་རྐྱང་ཅིག་ཆ་ཚང་མཐོང་གི་འདུག་ཆེ་རུ་ཕྱིན་ཟེར་ཏེ། ད་ལྟ་ལགས་སོ། ཨ་ལེ། དེ་ཆ་ཚང་མཐོང་གི་འདུག་ད་དེ་ད་རང་རེད། No, presentation ཁོ་རང་ལགས་སོ་འགྲོ་ལ་དེ། སི་ཀི་རིན་ཁོ་རང་། ལགས་སོ། No. དེ་ཞུ་བ། Present now. སངས་རྒྱས། དེ་ཞུ་དེ་ཞུ། སངས་རྒྱས་དེ་ལྟར་འདི་བོ། གོ་རིང་འགྲོ་དེ་ལྟར། ཨམ་ཆི་ལགས་ཟེར་གྱི་ན་གི་སི་ཀི་རིན། ནོ། ཕལ་ཆེར་ད་དེ་རང་ཡིན་ཟེར། ཨོ་ཁེ། ད་ཚོགས་བཅར་བ་གཅིག་གཉིས་ཟེར་དེ། ནོ། ད་ཨོ་སི་ཏུ་བྲིས་བཞག་འདུག་ལ། འགྲིག་རེད་པས། འགྲིག་གི་འདུག་ལ། ཨ་ནི་གལ་སྲིད་ཚོགས་བཅར་བ་ཁོང་ལ་ཡག་པོ་གཟིགས་ཀྱི་མི་འདུག་ན་རོ། སི་ཀི་རིན་གྱི་དཀྱིལ་མ་དེ་ལ་འདི་པིན་ཅིག་འདུག་བ། པིན་ཅིག་མནན་དང་ཨ་ནི་སོ་སོ་དེ་ནས་ཏོག་ཙམ་ཆེ་རུ་འགྲོ་གི་འདུག་ལགས་སོ། ལགས་སོ། ཨོ་དེ་ལ་ནི་གསུངས་ཤག་རེད་རེད། ད་དེ། ལགས། རེད། ད་དེ་སྔོན་འགོག་ཐོག་ལ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་ཟེར་བ། དེའི་གཞི་བཟུང་གིས་ད་ང་ཚོ་ཛི་རོ་TB་གི་དེ་ཅིག་ལས་གཞི་ཟེར་བ། དེ་ནང་ལོགས་ལ་ཡ་ད་ཅིག་དེ་སྔོན་འགོག་ཆེད་དུ་རང་ང་ཚོ་ཕར་དེ་སྔོན་འགོག་གི་དེ་རང་ཆགས་ཀྱི་ཡོད་རེད་བ། ལས་གཞི་ཅིག་རང་ཆགས་ཀྱི་ཡོད་རེད། དེ་འོག་ལ་ཡ་སློབ་གྲྭ་ཁག་ལ་སྒོ་ཁ་ལ་ཡ་གི་ད་ཅིག་སྔ་ས་ནས་བརྟག་དཔྱད་བྱས་བྱས། འདི་ལོ་3་བྱས་རེད་བ། དེ་རྗེས་ལ་ཡ་ལོ་3་ནང་ལ་རིམ་པས་ད་TB་གི་གྲངས་ཀ་ཚོ་ཧང་སང་གི་མར་ཇེ་ཉུང་ཕྱིན་ཤག་དེ་སྔོན་ལ་ཛི་རོ་TB་དེ་འགོ་མ་བཙུགས་སྔོན་ལ་ཡ་སློབ་གྲྭ་གཅིག་ནས་ད་རྡ་རམ་ས་ལ་ལ་ཡོད་པའི་སློབ་གྲྭ་དེ་ཚོ་གི་ཤོད་དགོས་རེད་བ། དེ་ཚོ་ནང་ལོགས་ནས་ཡ་ལོ་གཅིག་ནང་ལོགས་ལ་ཡ་ཉུང་མཐའ་ལ་TB་ན་མཁན་10་15་དེ་འདྲ་ཐོན་ཡོང་གི་འདུག་བ། ད་ལས་གཞི་དེ་འགོ་ཚུགས་ཚར་བའི་རྗེས་ལ་ད་ཅིག་2018 19། ད་20་རེད། 20་ལ་ད་སློབ་གྲྭ་ཅིག་སྒོ་ཕྱེ་ཐུབ་ཡོད་མ་རེད་པ། ཡིན་ནའི་ཡང་2018 19་དེ་ལ་གྲངས་ཀ་ཚོ་ཧང་སང་ཡི་ཉུང་ཕྱིན་ཡོད་རེད། དེ་ཅིག་ཞུ་འདོད་བྱུང་། དེ་རྗེས་ལ་ཡ་ད་ཅིག་སྨན་ཁང་རེད། ཡང་སོ་སོའི་ཅིག་དེ་པ་ཀི་ལི་ནིག་དེ་པ། Opportunistic screening་བྱས་བྱས་རེད་བ། ད་ཅིག་ནད་པ་གཞན་པ་དེ་འདྲ་སླེབས་ཡོད་དེ། ཡིན་ནའི་ཁོ་རང་ཚོ་ནང་ལོགས་ལ་ཡ་ད་TB་གི་ནད་རྟགས་ཡོད་མེད་སྐབས་དེ་དུས་ལ་ཅིག་གཟིགས་ཡས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་TB་ནད་པ་ཧང་སང་ཡང་མང་པོ་ཡོད་རེད། ད་ག་ནང་བཞིན་ཧེ་པ་ཊའི་ཊི་སི་B་གི་རེད་བ། ཧེ་པ་ཊའི་ཊི་སི་B་ཡང་སྔོན་འགོག་ཁབ་བརྒྱབ་ཡོད་མེད་སྐད་ཆ་དྲིས་ཡས་དེ་གལ་ཆེན་པོ་རེད་དོ། ཁ་ཤས་ཡང་ཅིག་བརྒྱབ་མེད་རྒྱུ་དེ་འདྲ་ཡོད་པ་ཚོ་ལ་ཡང་ལམ་སྟོན་ཞིག་ཕུལ་ཡ་ཡོད་རེད་བ། དེ་བྱས་བྱས་འདི་ལ་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་ཨ་ནི་གལ་སྲིད་ད་དཔེ་ཆ་བཞག་ན་ཡང་ཅིག་ཚང་མ་ལ་བྱེད་མ་ཐུབ་ནས་ད་ཅིག་ཉེན་ཚབས་ཆེ་བའི་གི་མི་འབོར་ཡོད་རེད་པ། ད་ཅིག་ནམ་ཞག་རྒྱུན་དུ་ན་ཚ་རྙིང་པ་ན་མཁན་དེ་འདྲ་དམིགས་བསལ་གྱི་ད་མཁལ་མ་ནད་པ་རེད། གློ་བ་ནད་པ་དེ་གློ་བ་ནད་པ་རེད། དབུགས་བསགས་ནད་པ་རེད། ཨ་ནི་གཅིན་སྙི་ནད་པ་ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་དེ་འདྲའི་སྐབས་དང་དུས་ལ་བརྟག་དཔྱད་སྔ་ས་ནས་བརྟག་དཔྱད་གནང་ཐུབ་པ་ཡིན་ན་ཡང་ཅིག་ཇི་བི་ཡིན་པ་ཡིན་ནའི་སྔ་ས་ནས་ཅིག་ར་འཕྲོད་བྱུང་སྔ་ས་ནས་སྨན་བཅོས་ཅིག་བཏང་ཐུབ་ན་ཁོ་དྲག་སྐྱེད་འགྲོ་ཡས་ཀྱི་རེ་བ་དང་མ་སོང་ནས་ཆེར་འགྲོ་གི་འདུག་དེ་གཅིག་བྱས། དེང་སང་ནད་ཡམས་ཀྱི་དུས་ཚོད་འདི་ལ་ཡ་ཅིག་ང་རང་ཚོ་སྨན་ཁང་རེད་ཡང་ཅིག་ཀི་ལི་ནིག་རེད་པ། ཁོ་TB infection control འདི་ཐོག་ལ་ར་ཕར་ཚུར་སྔོན་འགོག་གི་ཐབས་ལམ་ཡོད་རེད་པ། ད་ཅིག་འགོས་ནད་མ་འགོ་ཡས་ཀྱི་དེ་འདྲའི་ཆེད་དུ་གལ་སྲིད་དེ་ནང་ལོགས་ལ་ནད་པ་ཁ་ཤས་སླེབས་རྒྱུ་ནང་ལོགས་གློ་རྒྱག་མཁན་དེ་འདྲ་མང་པོ་ཡོད་པ་ཡིན་ན་ད་ཁ་རས་དེ་ཚང་མ་བཅུག་དགོས། དེ་ནས་ཁོ་རང་ལ་ཏོག་ཙམ་གང་མགྱོགས་མགྱོགས་སྨན་པ་ཚོ་གིས་གཟིགས་ཡས་དང་རེད་པ། ཡང་ཁོ་རང་ལ་ཡང་ཅིག་ལོགས་ཀ་བཞག་ཡས་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་ལྟའི་དུས་ཚོད་འདི་ལ། ཨ་ནི་ཁོ་རང་ཚོ་ལ་ཅིག་གང་མགྱོགས་མགྱོགས་ལྟ་ཡས་དང་། ཡང་ཅིག་ཕྱི་ལོགས་དེ་བ་ཏོག་ཙམ་སྒུག་བཅུག་ཡ་དེ་ནི་ནང་ཁང་པ་ནང་སྒུག་མ་བཅུག་མ་བཅུག་བྱས་པ། ཁ་རས་ཅིག་དགོས་མེད་ན་ཁ་རས་ཅིག་ཕུལ་ཡ་བྱས་དེ་འདྲའི་ཅིག་གནང་ཐུབ་ན་ཡག་པོ་འདུག་ཅིག་དྲན་གྱི་འདུག་ཨ་ནི་ད་སྨན་ཁང་ད་ཕྱི་ལུགས་སྨན་ཁང་ཚོ་ལ་མང་ཆེ་བ་ཨའི་སོ་ལེ་ཤན་རུམ་བྱས་བྱས་ཟུར་བཀག་གི་ཡང་ཅིག་ནད་པ་ཆེད་དུ་ཁང་པ་ཡིན་གཅིག་མིན་གཅིག་བཞག་དགོས་གནས་སྟངས་ཆགས་ཀྱི་འདུག་ད་ལྟའི་དུས་ཚོད་འདི་ལ། ཏོག་དབྱིབས་ཀྱི་ཅིག་དུས་ཚོད་འདིའི་སྐབས་སུ། ཨ་ནི་སྤྱིར་བཏང་ནས་ད་ཅིག་སྨན་ཁང་བོད་པའི་སྤྱི་ཚོགས་ནང་ལོགས་ལ་ས་གནས་ས་ཐོག་རེད། ད་ག་ནང་བཞིན་དགོན་སྡེ་ཁག་དང་སློབ་གྲྭ་ཁག་གི་ཡང་ཅིག་སྨན་ཁང་ཁ་ཤས་ཤིག་ཡོད་པ། དེ་ཚོ་ནང་ལོགས་ལ་ད་རྒྱུན་ལྡན་ནས་ང་ཚོ་TB་ནད་པ་མང་པོ་མཐོང་བསྡད་ཀྱི་ཡོད་རེད། ད་ད་ལྟ་ཏོག་དབྱིབས་ནད་ཡམས་རེད། གལ་སྲིད་ནད་རྟགས་ཅིག་ཡོད་རྒྱུ་དེ་འདྲས་ཡོད་པ་ཡིན་ན། སྔ་ས་ནས་ཁོ་རང་ཚོ་ལོགས་ཀ་ཅིག་ཟུར་བཀག་བཞག་དགོས་དེ་གལ་ཆེན་པོ་རེད་དོ། སོང་ཙང་དེ་འདྲའི་ཟུར་བཀག་ད་ཅིག་ས་གནས་ས་ཐོག་ལ་སྨན་ཁང་ཡོད་ས་ལ་དེ་འདྲས་ཡོད་པ་ཡིན་ན། ད་ལྟའི་གི་གནས་སྟངས་འོག་ལ་ཡང་དཔེ་ཐུགས་ཕན་གསོས་ས་རེད། དེ་ཡས་ཅིག་ཁོ་ན་ཚ་བཀག་འགོག་བྱེད་ཡ་ལ་རེད་པ། དཔེ་གནད་འགག་ཆེན་པོ་ཅིག་རེད་ཤག་ཟུར་བཀག་ཅིག་བཞག་ཡ་དེ། ད་ག་ནང་བཞིན་བརྟག་དཔྱད་ཀྱི་མཐུན་རྐྱེན་ཡག་པོ་ཡོང་ཡ་ཡོད་ཡ་རེད་པ། དེང་དུས་ཀྱི་ད་ཅིག་འཕྲུལ་ཆས་དང་མཐུན་པ་དེ་འདྲ་དགོས་ཀྱི་འདུག་ཨ་ནི་སྨན་བཅོས་ཐོག་ནས་ཡ་ད་ཅིག་སྨན་ད་ཚད་ལྡན་བཏང་ཡ་ཚོ་རེད་པ། ད་ད་ལྟའི་དུས་ཚོད་འདི་ལ་སྔོན་མ་ཅིག་ལོ་10་15་གི་སྨན་བཅོས་ཀྱི་འགྲོ་སྟངས་ཅིག་ཡོད་པ་དེ་བཏང་ན་འགྲིག་ཡོད་མ་རེད་པ། བྱས་ཙང་ད་ད་ལྟ་ཅིག་ང་ཚོ་ཅིག་ཕྱི་ལུགས་ཀྱི་སྨན་ནང་ལོགས་ལ་ཁོ་སྨན་ཚོ་ཅིག་ཁོ་ལོ་ཁ་ཤས་ནང་འགྱུར་བ་འགྲོ་གི་འདུག་སྨན་ཅིག་གསར་པ་ཚོ་སླེབས་ཡང་ཅིག་རྙིང་པ་དེ་ཉམས་ཞིབ་བྱས་བྱས་ཡང་འདི་གཟུགས་པོ་ཐད་པར་འདུག་དེ་འདྲ་ལབ་བྱས་ད་ཡང་སེ་ཡང་སེ་ད་ཅིག་ཁོ་ཅིག་སོ་སོ་སོ་ལ་ཡང་ཨབ་ཌེཊ་ཅིག་མ་བྱས་པ་ཡིན་ན་ཡང་ཅིག་འཐུས་ཤོར་ཤོར་བའི་ཉེན་ཁ་ཞིག་འདུག་བྱས་ཙང་ད་དེང་སང་སྨན་TB་ཐོག་ལ་སྨན་གསར་པ་ཁ་ཤས་ཤིག་ཡོད་རེད། དེ་ཚོ་ཅིག་བེད་སྤྱོད་བཏང་ས་ལ་བཏང་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་སྐབས་དང་དུས་ལ་ཡ་ཅིག་སྤྱི་ཚོགས་ནང་ལོགས་ཕྱིན་བྱས་ད་མི་འབོར་ཉེན་ཁ་ཆེ་བའི་མི་འབོར་ནང་ལོགས་ལ་ཡ་སློབ་གྲྭ་རེད། ད་ག་ནང་བཞིན་དགོན་སྡེ་ཁག་ལ་ཡ་ཅིག་བརྟག་དཔྱད་བྱས་རེད། འཕྲོད་བསྟེན་གྱི་སློབ་གསོ་ལམ་སྟོན་སྐབས་དང་དུས་ལ་ཕུལ་ཡ་རེད། ཨ་ནི་ཅིག་སྨན་ཁང་ནང་ལོགས་ལ་ཡ་ཅིག་ད་ཅིག་འཕྲོད་ལས་པ་ཚང་མས་ཅིག་ཧ་རུ་བ་རུ་བྱས་བྱས་ཕྱག་ལས་གནང་ཡ་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད་པ། གལ་སྲིད་དེ་འདྲས་གནང་བ་ཡིན་ན་ཨ་ནི་རིམ་པས་ད་ཅིག་སྨན་བཅོས་ཀྱི་རྒྱུ་འབྲས་འདི་ཚོ་རེད་ར། ད་TB་ཡིན་པ་འདྲ་བོ་བྱས་ན་ང་ཚོ་བདེ་ལེགས་སྨན་ཁང་ལ་ཡ་TB་གི་རྒྱུ་འབྲས་ཀྱི་ད་ཅིག་བརྒྱ་ཆ་ཅིག་ཡོད་རེད་པ། དེ་ད་ལྟའི་ཆ་ལ་དཔེ་ཡག་པོ་ཡོད། ད་དེ་རྒྱལ་སྤྱིའི་གི་རེད་པ། སྤྱིར་བཏང་འཛམ་གླིང་ཡོངས་ལ་ཡ་ཅིག་སྨན་བཅོས་ཀྱི་ཅིག་ཡོད་རེད་པ། ད་གྲུབ་འབྲས་རིམ་པ་གཉིས་པ་གི་བརྒྱ་ཆ་60་མ་གཏོགས་ཡོད་མ་རེད། མི་100་ནས་མི་60་དྲག་གི་ཡོད་རེད་པ། ང་ཚོ་བདེ་ལེགས་སྨན་ཁང་ལ་ཡ་དེ་མང་ཆེ་བརྒྱ་ཆ་90་སྒང་ལ་རེད། རེ་གཉིས་ད་ཅིག་ཁ་ཤས་ཡང་སོ་སོའི་གི་TB་མཉམ་དུ་རེད་པ། ཡང་ན་ཚ་གཞན་པ་དེ་འདྲ་ཡོང་རྒྱུ་དེ་ཚོ་ལ་ཡང་ཅིག་དྲག་སྐྱེད་འགྲོ་བའི་དཀའ་ལས་ཁག་པོ་ཡོང་གི་འདུག་ག་ཚད་ཡང་ན་ཁ་ཤས་ཡང་ན་ཚ་གཞན་པའི་རྐྱེན་པས་ཀྱི་ཡང་ཅིག་སྨན་བཅོས་སྐབས་སུ་འདས་གྲོངས་བྱུང་ཡས་དེ་འདྲ་ཆགས་ཀྱི་འདུག་བྱས་ཙང་ད་མི་TB་ནད་པ་རྐྱང་པ་ཅིག་ཡིན་པ་ཡིན་ན་རིམ་པ་གཉིས་པ་ཡིན་ནའི་ཁོ་བརྒྱ་ཆ་100་ཐམ་པ་ཅིག་གྲུབ་འབྲས་ཐོན་ཡོང་གི་འདུག་རེད། ད་རིམ་པས་ད་འདུག་གང་ཅིའི་ཐོག་ནས་གལ་སྲིད་ཁོ་འབད་བརྩོན་ཞིག་གནང་བ་ཡིན་ན་རེད་པ། ཨ་ནི་རིམ་པས་ཅིག་གྲངས་ཀ་རྫུན་མ་ཅིག་ཉུང་རུ་ཆགས་ཡོང་གི་རེད་པ། དཀའ་ལས་བརྒྱབ་པའི་གཞིར་བཟུང་གིས། དེ་བྱས་བྱས་ད་གལ་ཆེ་ཤོས་དེ་TB་ཐོག་ལ་ཡ་ད་ཁོ་འགོས་ནད་ཅིག་ཆགས་ཡོང་གི་ཡོད་དུས་སྔོན་འགོག་ཐོག་ལ་ཡ་ཅིག་ཏོག་ཙམ་ཤུགས་ཐེབས་པ་ཞིག་རྒྱག་ཡ་ཅིག་གནད་འགག་ཞིག་མཐོང་གི་འདུག་བྱས་ཙང་ད་ང་ཚོ་ད་ལྟ་དེ་སྤྱིར་འཛམ་གླིང་ཡོངས་ལ་ད་སྔོན་འགོག་ཐོག་ལ་དོ་སྣང་དཔེ་ཤུགས་ཆེན་པོ་ཞིག་སླེབས་བསྡད་ཡོད་རེད་པ། ད་ལྟའི་ཆ་ལ་ཡ་ཀོ་ཝིཌ་ན་ཚ་འདི་རྐྱེན་པས་ཀྱི་ཁོ་ཁ་རས་གོན་ཡ་རེད། ལག་པ་ཡང་སེ་འཁྲུ་ཡ་རེད། ཨ་ནི་ཅིག་མི་འཛོམས་ས་ཅིག་ཆེན་པོ་དེ་བ་ཅིག་མ་འགྲོ་ཡ་རེད། ད་ག་ནང་བཞིན་པའི་གལ་སྲིད་ནད་རྟགས་དེ་འདྲ་ཡོད་པ་ཡིན་ན་ཟུར་བཀག་ཅིག་བསྡད་ཡ་རེད། ཨ་ནི་བརྟག་དཔྱད་ཅིག་སྔ་ས་ནས་བྱེད་ཡ་རེད། སྨན་བཅོས་ཏག་ཏག་འགོ་ཚུགས་ཡ་རེད། དེ་ཚོའི་གི་ད་ཅིག་གོམས་གཤིས་ཡོད་རེད་པ། ཡག་པོ་ཞིག་སླེབས་ཡོད་རེད། དེ་གཞིར་བཟུང་གིས་ཉེ་བའི་ཆར་ལ་ ཊི་བི་ཐོག་ལ་དོ་སྣང་དེ་འདྲ་རང་ཅིག་སླེབས་ཀྱི་རེད་ཅིག་བསམ་གྱི་འདུག་བྱས་ཙང་ད་ཅིག་ཊི་བི་ཐོག་ལ་ཡ་དམིགས་ཡུལ་དེ་ཨ་ནི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ཊི་བི་ལོ་2035་བར་དུ་ཨ་ནི་ཊི་བི་གི་ནད་ཡམས་འདྲ་ཞུ་ཡོད་རེད་པ། ད་ཅིག་འཛམ་བུ་གླིང་ཡོངས་ལ་ཁྱབ་བསྡད་པ་ཊི་བི་དེ་དེ་90%་མར་ཉུང་རུ་བཏང་ཡ་སྐད་ཆ་བཤད་ཀྱི་ཡོད་རེད་པ། དེ་ཡང་རྩ་མེད་བཏང་ཡ་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་མི་མང་ཅིག་གོ་ནོར་ཐེབས་ཀྱི་འདུག་རྩ་མེད་བཏང་ཡ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། རྩ་མེད་དེ་འདི་རྗེས་ལ་ཁོ་རིམ་པས་ཅིག་ཁོ་ཆ་ཤས་ཅིག་རེད་དེ། ཡིན་ནའི་ད་ལྟའི་ཆ་ལ་2035་བར་དུ་90%་པ་ད་2015་ལ་གྲངས་ཀ་ཅིག་ཡོད་རེད་པ། 2015་ལ་མི་100་ནད་པ་ཡིན་ན་ད་མི་90་དེ་ཉུང་རུ་བཏང་ཡ་ཡིན་ར། དེ་འདྲའི་གི་ད་རྩིས་གཞི་ཅིག་རྒྱག་གི་ཡོད་རེད། ཨ་ནི་དེ་གྲུབ་ཡ་ལ་ཕྱོགས་ད་གང་ཅི་ནས་ཁོ་འབད་བརྩོན་བྱེད་གལ་ཆེན་པོ་རེད་ད། ཁོ་སྨན་ཁང་གཅིག་ནང་ལོགས་ལ་སྨན་ཨེམ་ཆི་དང་ག་ས་སྨན་ཞབས་པ་གཅིག་པོ་མ་ཡིན་པའི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ཚོགས་པ་སྐྱིད་སྡུག་རེད། ཨ་ནི་ང་ཚོ་དེ་ག་རེ་ད་ཆོས་ཕྱོགས་ཀྱི་ད་དབུ་ཁྲིད་རེད། ཨ་ནི་ཆབ་སྲིད་དབུ་ཁྲིད་རེད། ད་ཚང་མ་ཅིག་མཉམ་དུ་རེད་པ། ནུས་པ་གཅིག་ལ་སྤུངས་བྱས་དེ་ཐོག་ལ་ཡ་ཤུགས་རྒྱག་དེ་གལ་ཆེན་པོ་རེད་ཤག་གལ་སྲིད་དེ་འདྲ་གནང་བ་ཡིན་ན་ཨ་ནི་རིམ་པས་ཊི་བི་དེ་ད་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནས་ཁོ་ཅིག་རྩ་མེད་བཏང་ཡས་ཀྱི་ཅིག་རེ་བ་འདྲ་བོ་ཆགས་ཀྱི་འདུག་ད་ལྟའི་ཆ་ལ་ཡིན་ནའི་ད་ལོ་60་འགྲོ་གི་ཡོད་རེད། སོ་སོའི་གི་ད་རང་རང་སོ་སོའི་གི་ད་དཔལ་འབྱོར་གནས་སྟངས་དེ་ཡར་རྒྱས་འགྲོ་ཡས་རེད། ཁང་པ་བསྡད་ས་དེ་འདྲ་ཡོད་རེད། རང་ཁ་རང་གསོ་ལབ་ན་ཅིག་ད་ཁ་ཤས་ཡོད་རེད། རང་ཁ་རང་གསོ་ར་ཅིག་ཐུབ་མཁན་དེ་འདྲ། ཡིན་ནའི་ལས་ད་དཀའ་ངལ་ཆེ་ཤོས་དེ་དེ་ཅིག་འཕྲོད་བསྟེན་ཐོག་ནས་རེད་དོ། ད་འཕྲོད་བསྟེན་ཐོག་ནས་དེ་རེད། དེ་མཉམ་དུ་ཡང་ཅིག་སྨན་ཁང་སྟོན་མ་སྟོན་དང་ཡང་ཅིག་གོམས་གཤིས་ཅིག་ཡོད་རེད་པ། སྡུག་རུས་རྒྱག་དེ་དེ་འདྲའི་བྱས་ཨ་ནི་མི་མང་ཆེ་ཡར་མར་འགྲིམ་འགྲུལ་བྱེད་དེ་ངས་ཉན་ཉན་རེད་པ། ཅིག་ཚོང་པ་རེད། ཨ་ནི་སློབ་ཕྲུག་རེད། ཡང་ཅིག་ལུང་པ་གཅིག་ནས་ལུང་པ་གཞན་པ་ལ་སྤོས་རེད། དགོན་སྡེ་ཁག་གྲྭ་ཚང་ནང་ལོགས་ལ་སློབ་གྲྭ་ནང་ལོགས་ལ་མི་མང་པོ་ཞིག་གནས་དགོས་ཡ་ཅིག་རེད། དེ་ཚོའི་གི་དཀའ་ངལ་ཅིག་འཕྲད་དང་འཕྲད་བཞིན་པ་རེད་ཤག་དེ་ཚོ་ཡ་ཅིག་གདོང་ལེན་གནང་ཐུབ་ན་ད་རིམ་པས་རྩ་མེད་ཅིག་ཊི་བི་རྩ་མེད་བཏང་ཡ་གི་ཨ་ནི་རེ་བ་འདྲ་བོ་ཞིག་འདུག་ཊི་བི་ཐོག་ལ་ད་ག་རང་ཡིན། ད་དེ་རྗེས་ལ་ཡ་བརྗོད་གཞི་གཉིས་འདུག་ཧེ་པ་ཊའི་ཊིས་བི་དང་ཨ་ནི་སི་ཊོ་མག་དེ་ཕོ་སྐྲན་སྐོར་ལ། དེ་ངས་ད་དུས་ཚོད་ཅིག་བཏང་མ་བཏང་བྱེད་དགོས་པས་ངས་དེ་མགྱོགས་པོ་མགྱོགས་པོ་ཞུས་བཞག་ན། ད་ཕོ་སྐྲན་སྐོར་ལ་ཡ་རོབ་ཞུ་བ་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་རེད་པ། ད་སྡུག་ཤོས་དེ་ལ་ང་ཚོ་ལ་ད་ལྟ་གྲངས་ཀ་ཅིག་རྡོག་རྡོག་དེ་འདྲའི་ད་གྲངས་ཀ་ཅིག་ཚགས་ཚུད་པོ་དེ་འདྲ་ཡོད་མ་རེད་པ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཕོ་སྐྲན་གྱི་གྲངས་འབོར་དེ་ལོ་གཅིག་ལ་ག་ཚོད་ནད་པ་ཆགས་ཡོད་མེད་དང་ཡང་ཅིག་བརྒྱ་ཆ་ནང་ལ་ཕབ་ན་ག་ཚོད་ཅིག་སླེབས་ཀྱི་ཡོད་མེད། དེ་ཧ་མ་གོ་དུས་སྐབས་སུ་ཡང་ཅིག་དེ་ཐོག་ལ་ཡ་ཁོ་སྔོན་འགོག་གི་ལས་གཞི་དེ་འདྲ་ག་འདྲ་སྤེལ་དགོས་ཡོད་མེད་རེད་པ། དེ་ཏག་ཏག་ཅིག་ཧ་གོ་གི་མི་འདུག་ཨ་ནི་ད་རྒྱུན་ལྡན་ནས་ཅིག་ཕོ་སྐྲན་ན་མཁན་མང་པོ་ཡོད་ལབ་ཀྱི་ཡོད་རེད་དེ། ཡིན་ནའི་ད་གྲངས་ཀ་རྡོག་རྡོག་སྟོན་མི་འདུག་པ་སོང་དེ་དེ་དཀའ་ལས་ཡག་པོ་ཆགས་ཀྱི་འདུག་ཉམས་ཞིབ་ནང་ལོགས་ལ་ཡང་ཅིག་ཡོད་པ་དེ་ཁུངས་སྐྱེལ་ར་སྤྲོད་སྟོན་ཡ་དེ་རེད་པ། ཁུངས་སྐྱེལ་ར་སྤྲོད་ད་དེང་སང་དུས་ཚོད་འདི་ལ་evidence based medicine ལབ་ཀྱི་ཡོད་རེད་པ། ཁུངས་སྐྱེལ་ཅིག་མེད་ན་མི་ལ་ཡང་ཁོ་ག་རེ་འགྲེལ་བཤད་རྒྱབ་ཐུབ་མི་འདུག་པ། དེ་ཅིག་དཀའ་ངལ་ཞིག་འཕྲད་བསྡད་ཤག་ད་དེ་བྱས་བྱས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཉམས་ཞིབ་ཕོ་སྐྲན་ཐོག་ལ་ཉམས་ཞིབ་དེ་འདྲའི་དམིགས་བསལ་དུས་དེབ་དེ་བ་ངས་ཞེ་དྲག་མཐོང་མ་སོང་། བྱས་ཙང་ད་འདི་ཉམས་ཞིབ་དེ་ང་ཚོ་དེ་སི་ཀིམ་འབྲས་ལྗོངས་ཡུལ་ལ་ཡ་གཞུང་གི་སྨན་ཁང་ཅིག་གནང་ཤག་རེད་པ། ད་འདི་ངས་གླེང་དགོས་རྒྱུ་མཚན་དེ་མངའ་སྡེ་སི་ཀིམ་ནང་ལོགས་ལ་ང་ཚོ་བོད་པ་མི་འབོར་ཁ་ཤས་བསྡད་མཁན་ཡོད་རེད། འདི་ནང་ལོགས་ལ་བྷུ་ཊི་ཡ་རིགས་ཅིག་ཡོད་རེད་པ། བྷུ་ཊི་ཡ་ད་མི་རིགས་ཁོ་རང་ཚོ་ང་ཚོ་དེ་གོམས་གཤིས་དེ་ཚང་མ་ང་ཚོ་བོད་པའི་གི་ཅིག་མི་རིགས་དང་གཅིག་པ་འདྲ་བོ་ཅིག་ཡོད་རེད། ཨ་ནི་ཉམས་ཞིབ་འདི་ནང་ལོགས་ལ་ག་རེ་འཁོད་འདུག་ཞུ་བ་ཡིན་ན། བྷུ་ཊི་ཡ་མི་རིགས་དེ་ཅིག་བོད་ནས་མར་ཁམས་ཕྱོགས་ནས་མར་སླེབས་རྒྱུ་དེ་འདྲ་རེད་ཤག་ས་ཆ་ག་ས་རིས་ལེ་ལ་བྱས་1928་དེ་བ་བོད་མ་ཤོར་གོང་ནས་ཡ་སི་ཀིམ་དེ་བ་ད་ཚོང་པ་དེ་འདྲ་དང་ཁོ་རང་ཚོ་གི་ནང་མི་དེ་འདྲ་ཡིན་པ་ཡོད་པ་བྱས། ཨ་ནི་ཁོ་རང་ཚོ་རེད། འདི་མཉམ་དུ་བོད་པ་དེ་ཚོ་ཡང་ད་མང་ཆེ་བ་བྷུ་ཊི་ཡ་ནང་ལོགས་ཚུད་ཀྱི་ཡོད་རེད་པ། བྱས་བྱས་སྨན་ཁང་གཞུང་གི་སྨན་ཁང་འདི་ནང་ལོགས་ལ་ཡ་2003་ནས་2008་བར་ལ་འབྲས་ནད་ན་མཁན་མང་པོ་བྱུང་ཡོད་རེད། ཨ་ནི་ཁོ་རང་ཚོ་གི་གཞུང་ཐོ་ནང་ལ་འཁོད་འདུག་འདི་ཚོ་ནང་ལ་རིམ་པས་ཞིབ་འཇུག་བྱེད་ཡོང་དུས་སྐབས་སུ་མི་རིགས་ཀྱི་དབྱེ་བ་དཔྱད་ཡོང་དུས་སྐབས་སུ་བྷུ་ཊི་ཡ་མི་རིགས་ནང་ལོགས་ལ་ཡ་ཕོ་སྐྲན་གྱི་ཚད་དེ་མི་རིགས་གཞན་པ་ལས་ལྡབ་ལྔ་གིས་མང་པོ་འདུག་ཟེར་བ། བརྒྱ་ཆ་ལྡབ་བཞི་དང་ཚེག་བདུན་ལས་མང་བ་འདུག་དེ་འདྲའི་འཁོད་ཤག་རེད་བ། ཨ་ནི་ བྷུ་ཊི་ཡ་གི་འདི་ནང་ལོགས་ལ་ཅིག་ཕོ་གི་མི་འབོར་ནང་ལོགས་ལ་ཡ་ཧང་སང་ཡ་གི་ད་ཅིག་བརྒྱ་ཆ་60་སླེབས་ཀྱི་འདུག་ད་ག་ནང་བཞིན་བུད་མེད་ཀྱི་མི་འབོར་ནང་ལོགས་ལ་བརྒྱ་ཆ་39་རེད་ཤག་ད་དེ་ཕ་འབྲས་ལྗོངས་ཡུལ་རང་གི་རེད་བ། ཁོ་གྲངས་ཐོ་དེ་རེད། ཨ་ནི་དེ་རྗེས་ལ་ཡ་ཁོ་རང་ཚོ་གི་ད་ཅིག་འབྲས་ནད་ཡང་སྨན་ཁང་གཞན་པ་ཅིག་ལ་ཡ། དེ་ད་གིན་གཞུང་གི་སྨན་ཁང་ཅིག་རེད་བ། ད་དེ་ཁོང་ཚོ་སྒེར་པ་སྨན་ཁང་མ་ནི་པཱལ་ལ་སྨན་ཁང་ཅིག་རེད། དེ་ནང་ལོགས་ལ་ཡ་ཕོ་སྐྲན་ཡོད་པའི་ནད་རྟགས་ཡོད་པའི་མི་211་ལ་ཁོང་ཚོ་གིས་ཨེན་ཌོ་སི་ཀོ་པི་བྱས་འདུག་བ། ཨེན་ཌོ་སི་ཀོ་པི་བྱས་བྱས་ཨ་ནི་ད་ཅིག་འབྲས་ནད་ཕོག་དང་ཕོག་མི་འདུག་ལྟ་ཡོང་དུས་སྐབས་སུ་211་ནས་ཨ་ནི་མི་32་ལ་འབྲས་ནད་ཕོག་པ་ཅིག་ར་འཕྲོད་བྱུང་ཤག་ཨ་ནི་དེ་ཡང་མི་རིགས་ནང་ལོགས་ལ་དབྱེ་བ་ཕྱེ་དུས་སྐབས་སུ་དེ་ནང་ལོགས་ལ་ད་ཅིག་211་དེ་མི་ཚང་མ་ལོ་60་ཡར་འདབས་རེད་ཤག་ཨ་ནི་མི་རིགས་འདྲ་མིན་སྣ་ཚོགས་དེ་དེ་ནང་ལ་བྷུ་ཊི་ཡ་བྱས། ལེབ་ཅ་བྱས། རའི་བྱས། ཨ་ནི་ནེ་པ་ལི་ཡང་ཅིག་གྲོང་མི་ལོགས་ཀ་དེ་འདྲ་ཡོད་ས་རེད་བ། ཁོ་རང་ཚོ་ནང་ལོགས་ལ་ད་ཅིག་མར་གྲངས་ཀ་ནང་བརྒྱ་ཆ་ནང་ལ་ཕབ་ཡོང་དུས་སྐབས་སུ་བྷུ་ཊི་ཡ་མི་འབོར་ནང་ལོགས་ལ་ཡ་མི་32་ནས་མི་17་ཕོ་སྐྲན་ནད་པ་ཅིག་ར་འཕྲོད་ཤག་ད་བརྒྱ་ཆ་53་སླེབས་ཡོད་རེད་བ། ཧང་སང་གི་ད་ཅིག་བརྒྱ་ཆ་མཐོ་བོ་རེད་བ། ཨ་ནི་དེ་ཅིག་ལེབ་ཅ་དང་རའི་དེ་འདྲ་རེད་ཤག་ཨ་ནི་དེ་རྗེས་ལ་ད་ཁོང་ཚོ་ཉམས་ཞིབ་དེ་ནང་ལ་འཐད་པ་ཅིག་བྱས་ཤག་རེད་བ། ད་བྷུ་ཊི་ཡ་མི་རིགས་དེ་ནང་ལོགས་ལ་ཡ། ག་རེ་ད་ཅིག་ཕོ་སྐྲན་དེ་འདྲའི་མང་པོ་ཆགས་དགོས་ཀྱི་རྒྱུ་མཚན་ག་བ་ལ་ཐུག་གི་ཡོད་མེད་རེད་བ། ཨ་ནི་ཁོ་རང་ཚོ་གི་ཟས་སྤྱོད་ཀྱི་གོམས་གཤིས་ཅིག་ཡོད་རེད་བ། དེ་ཡར་མར་སྐད་ཆ་དྲིས་ཡོང་དུས་སྐབས་སུ། འོ་དེ་གཅིག་རེད། དེ་མཉམ་དུ་ཡང་ཅིག་མཉམ་དུ་ཕོ་བ་ལ་གཉན་ཁ་བཏང་མཁན་འབུ་ཅིག་ཡོད་རེད་བ། དེ་ཡོད་མེད་ཅིག་མཉམ་དུ་ཨེན་ཌོ་སི་ཀོ་པི་མཉམ་དུ་བརྟག་དཔྱད་བྱས་ཡོད་རེད། དེ་ཡང་བརྟག་དཔྱད་གནང་ཤག་ཨ་ནི་ང་ཚོ་བྷུ་ཊི་ཡ་མི་རིགས་ནང་ལོགས་ལ་ཡ། བརྒྱ་ཆ་52 53་ལབ་ན་འགྲིག་གི་འདུག་བརྒྱ་ཆ་53་ནང་ལོགས་ལ་ཡ་H. pylori ནད་འབུ་དེ་ཡོད་པ་ར་འཕྲོད་བྱུང་ཤག་ཨ་ནི་བྷུ་ཊི་ཡ་མི་རིགས་ཚོ་ཡང་ཅིག་ཁོ་རང་ཚོ་ཕ་ག་ལ་ཟས་ཀྱི་གོམས་གཤིས་ནང་ལོགས་ལ་ཡ་ཅིག་ཤ་དེ་ཚོ་བཀྲག་ནས་ཟ་ཡ་གི་གོམས་གཤིས་རེད། ཤ་སྐམ་པོ་དེ་འདྲ་ཟ་ཡ་གོམས་གཤིས་རེད། དེ་འདྲའི་བརྒྱ་ཆ་60་ནང་ལ་འདུག་ཨ་ནི་ཚལ་དང་སིལ་བའི་རིགས་བསྙལ་ནས་ཟ་ཡ་ཅིག་ཡོད་རེད་བ། ད་ཅིག་བདུན་ཕྲག་རེ་ཟླ་བ་མང་པོ་བསྙལ་ནས་ཟ་དགོས་ཤག་དེ་འདྲའི་གི་གོམས་གཤིས་བྱས། ཨ་ནི་ཐ་མག་འཐེན་མཁན་འོ་ཡོད་ས་རེད། ཆང་རག་འཐུང་མཁན་འོ་ཡོད་ས་རེད། ད་དེ་སོལ་ཊི་ཇ་བེད་སྤྱོད་ལབ་ཡོད་ན་ཡང་ཅིག་ཚ་བའི་གི་ཇ་ལབ་ན་དེ་ཡང་ཞེ་དྲག་མགོ་ཚོས་མ་སོང་། གང་ལྟར་ད་ཚ་གི་དེ་ཅིག་འབྲས་ནད་འགོ་ཡ་ལ་ཅིག་ཁོ་གཞི་ཅིག་ཆགས་ཀྱི་ཡོད་ས་རེད། ད་ད་ག་ནང་བཞིན་ནང་མི་ནང་ལོགས་ལ་ཡང་ཅིག་ཕོ་སྐྲན་དེ་འདྲ་ཕོག་ཡོད་མེད་རེད་བ། དེ་འདྲའི་གི་འདུག་སེ་མར་རྩིས་བརྒྱབ་ཡོང་དུས་སྐབས་སུ་ད་གོམས་གཤིས་ཟས་སྤྱོད་གོམས་གཤིས། ད་ཅིག་འབྲས་ནད་ཆགས་ཡ་གི་རྐྱེན་ཅིག་ཡོད་རེད་བ། དེ་མང་ཆེ་དེ་བྷུ་ཊི་ཡ་གི་མི་རིགས་ཁོ་རང་ཚོ་ནང་ལ་འདུག་དེ་འདྲས་ཅིག་ཁོ་རང་ཚོ་གིས་དེ་ལ་གསལ་པོ་གསུངས་ཤག་ད་གང་ལྟར་ཉམས་ཞིབ་དེ་གི་ད་ཅིག་མདོར་བསྡུས་དེ་ད་ག་རང་རེད་འདུག་ལུང་པ་འདི་ནང་ལོགས་ལ་ཡ་མི་རིགས་མང་པོ་ཞིག་ནང་ལོགས་ལ་ཡ་ཕོ་སྐྲན་ཡོད་མེད་ཉམས་ཞིབ་བྱས་རེད་ཟེར་བ། ཨ་ནི་ཕོ་སྐྲན་དེ་མཐའ་མ་མདོར་བསྡུས་དེ་ཁ་ས་བྷུ་ཊི་ཡ་མི་རིགས་ནང་ལོགས་ལ་ཡ་ཧང་སང་ཡ་གི་ཅིག་ཚད་མཐོ་བོ་རེད་ཤག་ཨ་ནི་རྒྱུ་རྐྱེན་དེ་ཡ་ཁོ་རང་ཚོ་གི་དེ་འདྲ་མང་པོ་ཆགས་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ཁོ་རང་གི་ཟས་སྤྱོད་ཀྱི་གོམས་གཤིས་དེ་ལ་ཐུག་གི་འདུག་ཨ་ནི་དེ་མཉམ་དུ་H. pylori ནད་འབུ་དེ་ཡོད་པ་ཅིག་རེད་ཤག་ཟེར་བ། དེ་འདྲས་བྱས་བྱས་དགོས་པ་རྒྱུ་མཚན་མང་པོ་ཞིག་འདུག་ཨ་ནི་དེ་ཉམས་ཞིབ་ནང་ལ་དེ་འདྲ་རང་འཁོད་ཡོད་རེད་བ། ཕོ་སྐྲན་གྱི་དགོས་པ་རྒྱུ་མཚན་གཙོ་བོ་དེ་H. pylori རེད། ཨ་ནི་དེ་མཉམ་དུ་ཟས་སྤྱོད་ཀྱི་གོམས་གཤིས་ག་འདྲ་སྟོན་གྱི་ཡོད་མེད་རེད་བ། དེ་ལ་རག་ལས་ཀྱི་འདུག་དེ་ཉམས་ཞིབ་ནང་ལ་གསལ་པོ་འཁོད་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དེ་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་གྲངས་ཐོ་ཞིག་རེད། ལོ་2011་ནས་2016་བར་དུ་ཁོ་རང་ཚོ་ནང་ལོགས་ལ་ཡ་གཞིས་ཆགས་ཁག་དེ་བ་ཡ་ཅིག་གྲངས་ཀ་དེ་ཡ་བསྡུ་རུབ་བྱས་ཡོང་དུས་སྐབས་སུ། ལོ་དྲུག་རིང་ལ་ཡ་ཕོ་སྐྲན་རྐྱེན་པས་ཀྱི་འདས་གྲོངས་སུ་འགྲོ་མཁན་74་བྱུང་འདུག་ད་དེ་མང་ཤོས་འདྲ་བོ་ཆགས་ཀྱི་ཡོད་རེད་བ། དེ་ནང་ལོགས་ལ་ང་ཚོ་ཨི་སོ་ཕེ་གས་དེ་ཁ་ལག་འགྲོ་སའི་ལམ་ཁ་ཅིག་ཡོད་རེད་བ། དེ་མཉམ་དུ་འོང་བྱས་ན་དེ་མཉམ་དུ་བསྡོམས་དགོས་ཀྱི་ཡོད་རེད་བ། གེ་སི་ཊ੍రిག་ཀེན་སར། དེ་ཚོ་གཉིས་བསྡོམས་ན་ཡང་100་དང་ཚེག་100་ལས་གང་ཆགས་ཀྱི་འདུག་ད་གང་ལྟར་ཕོ་སྐྲན་དེ་དཔེ་མི་སྲིད་པའི་ཅིག་མང་པོ་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ། ད་དེ་ཉམས་ཞིབ་ད་མ་རེད། དེ་ཡིན་ན་གྲངས་ཀ་འདྲ་བོ་ཅིག་རེད་བ། ད་དེ་ཡང་ཅིག་ལུང་པ་ཚང་མ་གི་གྲངས་ཀ་དེ་དེ་ནང་སླེབས་ཡོད་མ་རེད། བྱས་ཙང་དེ་ད་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་ཡིན་ནའི་ད་ཉེ་བའི་ཆར་ལ་གྲངས་ཀ་དེ་མ་གཏོགས་མི་འདུག་ངས་ང་ལ་རག་མ་སོང་། དེ་ནང་ལོགས་ལ་ཕོ་གི་མི་འབོར་74་ནས་ཕོ་གི་མི་འབོར་ནང་ལོགས་ལ་ཕོ་སྐྲན་ཕོག་མཁན་54་བྱས། མོ་གི་མི་འབོར་བུད་མེད་ནང་ལོགས་ལ་20། ད་འདི་རྣམ་པ་ཚོ་ཡང་ཅིག་དྲི་བ་ཞིག་ལེན་འདུག་ག་བ་རེད། ཕོ་གི་མི་འབོར་ནང་ལོགས་ལ་འབྲས་ནད་དེ་འདྲ་མང་པོ་ཆགས་དགོས་ཡ་ད། བུད་མེད་ནང་ལོགས་ལ་ཉུང་ཉུང་ཆགས་པའི་རྒྱུ་མཚན་རེད་བ། གཅིག་ད་ཅིག་ཟས་སྤྱོད་གོམས་གཤིས་ལ་རག་ལས་ཀྱི་ཡོད་རེད། ཆང་ཨ་རག་འཐུང་གི་ཡོད་མེད། ཐ་མག་འཐེན་གྱི་ཡོད་མེད། ཕོ་གི་མི་འབོར་ནང་ལོགས་ལ་ཆང་ཨ་རག་འཐུང་མཁན་དང་ཐ་མག་འཐེན་མཁན་མང་པོ་ཆགས་ཀྱི་ཡོད་རེད། གཉིས་པ་དེ་བུད་མེད་ནང་ལོགས་ལ་ང་ཚོ་དེ་ཨི་སི་ཊོ་ཇེན་ཧོར་མོན་ལབ་ཞིག་འདུག་ཨ། ཨི་སི་ཊོ་ཇེན་ཧོར་མོན་ལ་བོད་སྐད་ནང་ག་རེ་ལབ་ཡོད་མེད་ངས་གོ་ན། ཨི་སི་ཊོ་ཇེན་དེ་གི་ཡང་ཅིག་སྲུང་སྐྱོབ་འདྲ་བོ་བྱེད་ཀྱི་ཡོད་ཟེར། ད་ནང་ལོགས་ལ་ཕོ་བའི་གི་པགས་པ་ནང་ལོགས་ལ་ད་ཨེཆ་པའི་ལོ་རི་རེད། ཡང་ཅིག་དེ་གི་ཅིག་པགས་པའི་གི་ངོ་བོ་འགྱུར་མ་འགྱུར་ལ་རེད་བ། ཁོ་ཡང་ཅིག་སྲུང་སྐྱོབ་ཅིག་བྱེད་ཀྱི་ཡོད་ཟེར། དེ་གི་རྐྱེན་པས་ཡང་བུད་མེད་ནང་ལོགས་ལ་ཡང་ཁོ་དེ་གྲངས་ཀ་ཉུང་བ་ཡོང་དགོས་ཡས་ཀྱི་རྒྱུ་མཚན་གཅིག་འོ་འདི་ཆགས་ཀྱི་འདུག་ང་ཚོ་བདེ་ལེགས་སྨན་ཁང་གི་གྲངས་ཐོ་རེད་རེད་བ། དེ་བདེ་ལེགས་སྨན་ཁང་གྲངས་ཐོ་ད་ལོ་2015་ནས་2017། ལོ་གསུམ་རིང་ལ་ཡང་ང་ཚོ་བདེ་ལེགས་སྨན་ཁང་ལ་ནད་པ་འདས་གྲོངས་སུ་ཕྱིན་པའི་ཁོ་རང་ཚོ་ནང་ལོགས་ལ་ད་དགོས་པ་རྒྱུ་མཚན་ག་རེ་ལ་ཐུག་བྱས། ན་ཚ་ག་རེ་ལ་ཐུག་བྱས། འབྲས་ནད་ག་རེ་ལ་ཐུག་བྱས་འདས་གྲོངས་སུ་འགྲོ་ཡོད་མེད་འདུག་ཞིབ་འཇུག་བྱས་ཡོང་དུས་སྐབས་སུ་28%ཕོ་སྐྲན་རྐྱེན་པས་ཀྱི་རེད་ཤག་ཨ་ནི་ད་དེ་འདུག་སེ་མ་ད་ཉམས་ཞིབ་ནང་ལོགས་མང་ཆེ་ད་དེ་ཡོངས་གྲགས་འདྲ་བོ་ཆགས་ཀྱི་འདུག་ར། ཕོ་སྐྲན་དེ་དཀའ་ངལ་ཆེན་པོ་ཡིན་པ་ཞིག་ཨ་ནི་ད་རྒྱུ་མཚན་རྒྱུ་རྐྱེན་གཙོ་བོ་དེ་རེད། ད་ལོ་ལ་རག་ལས་རེད། ལོ་ཡར་སེང་ལ་ཉེན་ཁ་ཆེ་རུ་འགྲོ་གི་རེད། ཕོ་གི་མི་འབོར་ནང་ལོགས་ལ་ལྡབ་གཉིས་ཀྱི་ཡང་ཅིག་ཉེན་ཁ་ཆེ་བ་འདུག་ད་ག་ནི་སོ་སོའི་གི་རིགས་རྒྱུད་ནང་ལ་རག་ལས་རེད། རིགས་རྒྱུད་ནང་ལ་གལ་སྲིད་ནང་མིའི་ནང་ལ་པཱ་ལགས་མ་རེད། སྤོ་ལགས་རྨོ་ལགས་ཁོ་རང་ཚོ་ནང་ལ་དེ་འབྲས་ནད་ཕོག་པ་ཡིན་ན། རིམ་པས་སོ་སོའི་ཅིག་ཕྲུ་གུ་དེ་ཚོ་ལ་ཡང་ཅིག་འབྲས་ནད་ཕོག་ཡ་གི་ཉེན་ཁ་ཆགས་ཀྱི་འདུག Family history རེད། ཨ་ནི་མི་རིགས་ཅིག་ཞུ་ཡ་ལ་ད་མི་རིགས་ནང་ལོགས་ལ་ང་ཚོ་དེ་ཨེ་ཤི་ཡ་ཁུལ་ལ་ཡོད་པའི་རེད་བ། དེ་ཚོ་ནང་ལོགས་ལ་མང་པོ་ཡོང་གི་འདུག་ད་ག་ནང་བཞིན་ཨ་ཧྥི་རི་ཀ་རེད། ཕར་ཕྱོགས་དེ་བ་ལྷོ་ཨ་མི་རི་ཀ་རེད་བ། དེ་མེག་སི་ཀོ། བྷ་ར་ཟིལ། ད་དེ་བ་གཞན་པ་ཀོ་ལོམ་བི་ཡ་དགོངས་དག་དེ་བ་ད་དེ་བ་གནས་སྟངས་དེ་ཡང་ཏོག་ཙམ་ལུང་པ་དེ་དཔལ་འབྱོར་ཐོག་ནས་ཡང་དེ་རུ་བ་ཡར་རྒྱས་འགྲོ་བཞིན་པའི་ལུང་པ་ཡིན་དུས་ང་ཚོ་འཕྲོད་བསྟེན་གྱི་གནས་སྟངས་ཚད་ལྡན་མ་ཡིན་པ་བྱས། ཨ་ནི་ཡང་བརྟག་དཔྱད་དང་ཅིག་སྔོན་འགོག་ཐོག་ནས་ཡང་ཏག་ཏག་མ་བསྡད་པའི་རྐྱེན་པས་ཡང་དེ་འདྲའི་ཅིག་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ཨ་ནི་ད་དེང་སང་ཨོ་བི་སི་ཊི་ད་ཅིག་གཟུགས་པོ་ལྗིད་ཚད་དེ་ཡང་ཅིག་རྒྱུ་རྐྱེན་ཆགས་ཀྱི་འདུག་འབྲས་ནད་ཀྱི། དེ་གཅིག་རེད། ཨ་ནི་ཐ་མག་དང་ཨེཆ་པའི་ལོ་རི་ནི་དེ་ཡིན་པས། བྱས་ཙང་ད་ཉེན་ཁ་དེ་འབུ་གི་ཐོག་ནས་ཅིག་ཡོད་པ་ཅིག་འབྲས་ནད་བཟོ་ཡ་ཅིག་ཡོད་པ། དེ་ད་ཅིག་ཡར་རྒྱས་ཅན་དང་ཨ་ནི་ཡར་རྒྱས་འགྲོ་བཞིན་པའི་ལུང་པ་ཅིག་ཡོད་པ། ཡར་རྒྱས་ཅན་གྱི་ལུང་པའི་ནང་ལོགས་ལ་ད་ཅིག་འཕྲོད་བསྟེན་གྱི་གནས་སྟངས་ཡག་པོ་རེད། ཨ་ནི་གཙང་སྦྲ་འཕྲོད་བསྟེན་ཡག་པོ་ཡོད་དུས་སྐབས་སུ་ད་ཨིན་ཕེག་ཤན་དེ་ཚོ་ཏོག་ཙམ་ཉུང་ཉུང་རེད་པ། ད་ང་ཚོ་རྒྱ་གར་འདྲ་བོ་ཅིག་ལུང་པ་ཡིན་ན་ཡར་རྒྱས་འགྲོ་བཞིན་པའི་ལུང་པའི་ནང་ལོགས་ལ་ཨིན་ཕེག་ཤན་དེ་ཚོ་གི་གྲངས་ཀ་དཔེ་མཐོ་འདུག་ད་ག་ནང་བཞིན་ཡང་དགོས་པའི་རྒྱུ་མཚན་གཞན་པ་དེ་འདྲ་རག་ལས་རེད། ད་གང་ལྟར་ཕོ་སྐྲན་དེ་ཡིན་པ་ཡིན་ན་90%ཁོ་འབུ་གཉན་ཁ་ཐོག་ནས་ཡང་ཅིག་ཕོ་སྐྲན་ཆགས་ཡ་གི་རྒྱུ་རྐྱེན་ཆགས་ཡོད་རེད། མཆིན་པའི་གཉན་ཁ་དེ་ཨ་ནི་མཆིན་པའི་གི་སྐྲན་དེ་79%ཆགས་ཡོད་རེད། Hepatitis B infection མཆིན་པའི་གཉན་ཚད་རྐྱེན་པས་ཀྱི་ཡང་ཅིག་མཆིན་པ་ནང་ལོགས་ལ་འབྲས་ནད་ཕོག་ཡ་རེད་བ། དེ་ད་77%འདུག་ས་ཆགས་ཀྱི་འདུག་ད་གང་ལྟར་ཨེཆ་པའི་ལོ་རི་ང་ཚོ་འདི་ཐོག་ལ་ཅིག་མང་པོ་ཞུས་བསྡད་ཡོད། དེ་ནས་ཨེཆ་པའི་ལོ་རི་འདི་འབྲས་ནད་ཆགས་ཡ་གི་རྒྱུ་མཚན་དེ་གཙོ་བོ་དེ་ཆགས་ཀྱི་འདུག་ད་འདི་ཐོག་ལ་ཉམས་ཞིབ་མང་པོ་རེད། ག་འདྲས་ཆགས་ཀྱི་ཡོད་མེད། ཁོ་གི་པགས་པ་དེ་ག་འདྲས་འགྱུར་བ་གཏང་གི་ཡོད་མེད་རེད་བ། ཁོ་ཕོ་བ་ནང་ལོགས་ལ་ཡ། ད་ཨེཆ་པའི་ལོ་རི་ཡིན་པ་འདྲ་བ་བྱས་ན་ཁོ་དུས་ཚོད་རྒྱུན་རིང་པོ་གནས་པ་ཡིན་ན་ཕོ་བ་ནང་ལོགས་ལ་ཁོ་ཅིག་གཉན་ཁ་དེ་རྒྱག་གི་རེད་བ། དེ་ནང་ལ་པགས་པ་དེ་ཚོ་ངོ་བོ་དེ་འགྱུར་བ་འགྲོ་གི་འདུག་ངོ་བོ་འགྱུར་བ་ཕྱིན་ཡ་ནི་རྗེས་ལ་ཡང་ཅིག་རྨ་དེ་འདྲ་བཟོས་རེད་བ། དེ་རྗེས་ལ་ནི་ཡང་ཅིག་ཤ་རྡོག་རྡོག་སྐྱེ་ཡ་དེ་འདྲས་ཀྱི་གནས་སྟངས་ཆགས་ཀྱི་འདུག་བྱས་ཙང་དེ་ཨེཆ་པའི་ལོ་རི་དེ་སྔ་ས་ནས་བརྟག་དཔྱད་བྱེད་ཡ་དང་སྔ་ས་ནས་མེད་པ་བཟོ་ཡ་དེ་ཁོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་དེ་ཇེ་པན་དེ་བ་ཉམས་ཞིབ་ཇེ་པན་རེད། ཅའི་ན་དེ་བ། རྒྱ་ནག་ལ་ཉམས་ཞིབ་བྱས་ཤག་དེ་ནང་ཨེཆ་པའི་ལོ་རི་རྐྱེན་པས་ཡིན། གལ་སྲིད་ཨེཆ་པའི་ལོ་རི་སྔ་ས་ནས་བརྟག་དཔྱད་བྱས། ཨ་ནི་དེ་གཞི་བཟུང་ནས་སྨན་ཞིག་བཏང་བ་ཡིན་ན་རིམ་པས་ལོ་མང་པོ་རྗེས་ལ་འདུག་སེ་མར་ཉམས་ཞིབ་འགོ་ནས་བྱེད་ཡོང་དུས་སྐབས་སུ་40%ད་ག་རེ་ཟ་ཕོ་སྐྲན་གྱི་ཅིག་ཡོད་རེད་བ། བརྒྱ་ཆ་དེ་མར་ཉུང་རུ་འགྲོ་གི་འདུག་དེ་ཉམས་ཞིབ་ནང་ལ་འཁོད་ཤག་བྱས་ཙང་ཨེཆ་པའི་ལོ་རི་བརྟག་དཔྱད་གནང་ཡ་དང་དེ་གཞི་བཟུང་གི་སྨན་ཅིག་འགོ་བཙུགས་ཡ་དཔེ་མི་སྲིད་པའི་གནད་འགག་ཆགས་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལ་ཨེཆ་པའི་ལོ་རི་ཡོད་མེད་ཉམས་ཞིབ་ས་ཆ་གཉིས་གསུམ་ཙམ་གནང་ཤག་དང་ཤོས་དེ་དེ་རྒྱུད་སྟོད་དགོན་པ་ལ་དེ་སྐབས་སྨན་རྩིས་ཁང་དང་ཡང་བདེ་ལེགས་སྨན་ཁང་གི་ཟུང་འབྲེལ་གྱི་ལས་གཞི་ཞིག་སྤེལ་ཡིན་ས་རེད། 2009་དེ་བ། དེ་སྐབས་སུ་མི་སྐུ་ཞབས་དགེ་འདུན་པ་60་བརྟག་དཔྱད་གནང་འདུག་ཁོ་རང་ཚོ་ནང་ལོགས་ནས་78%འདུག་འབུ་ཡོད་པ་ར་སྤྲོད་བྱུང་ཤག་འདི་ནང་ལོགས་ལ་ཡ་ སྨན་ཉི་མ་7་བཏང་ཚར་བའི་རྗེས་ལ་འགོ་ནས་བརྟག་དཔྱད་བྱས་ཡོང་དུས་སྐབས་སུ་ཨ་ནི་དེ་འབུ་དེ་མེད་པ་ཆགས་རྒྱུ་ཅིག་ར་འཕྲོད་ཤག་ལྷོ་ཕྱོགས་འདི་པ་ཡང་ག་ལ་གང་འཚམ་བརྟག་དཔྱད་གནང་ཤག་ལྷོ་ཕྱོགས་འདི་པ་ད་དེ་ལོ་འདི་དེ་རེད་ཤག་1993་འདི་པ་གནང་འདུག་དེ་ནང་ལོགས་ལ་ལྷོ་ཕྱོགས་ལ་ཡང་མི་འབོར་མི་197་ལ་འདུག་བརྟག་དཔྱད་གནང་ཡོང་དུས་སྐབས་སུ་77%་ནང་ལོགས་ལ་ཡང་འབུ་དེ་ཡོད་པ་ར་འཕྲོད་བྱུང་ཤག་ད་གང་ལྟར་འབུ་དེ་ཡོད་པ་དེ་ཚད་མཐོ་པོ་ཡོད་པ་དེ་ཡོངས་གྲགས་རེད་ཤག་ཉམས་ཞིབ་གཉིས་གསུམ་ནང་ལོགས་ལ་ད་ག་རང་གོ་གི་འདུག་70%་ནས་75་བར་ལ་སྐད་ཆ་བཤད་ཡོད་པ། བྱས་ཙང་འབུ་དེའི་ཐོག་ལ་ཡ་ད་ཅིག་བརྟག་དཔྱད་གནང་ཡ་དང་ཨ་ནི་སྨན་བཅོས་དུས་ཚོད་གནང་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་ད་ནད་རྟགས་ཐོག་ནས་མར་ཞུ་བ་ཡིན་ན་ནད་རྟགས་དེ་ད་ཕོ་སྐྲན་ཡིན་པ་ཡིན་ན་ད་ཅིག་དང་པོ་དང་པོ་དེ་བ་ཅིག་ནད་རྟགས་ཅིག་མེད་པ་བཟོ་འདྲ་ཞིག་འདུག་ན་ཚ་ག་ལེ་ག་ལེ་རྙིང་པ་ཆགས་པ་ཡིན་དུས་སྐབས་སུ་ཏོག་ཙམ་རྙིང་འགྲོ་དུས་སྐབས་སུ་ཨ་ནི་གཞི་ནས་ནད་རྟགས་ཚོ་ཐོན་སླེབས་ཀྱི་འདུག་ད་དེ་ནང་ལོགས་ལ་གྲོད་ཁོག་ན་ཡ་དང་ཞེ་མེར་རྒྱག་ཡ་དང་། ཁ་ལག་དང་ཡང་ཅིག་ཆུ་ཚོ་མིད་རྒྱུ་བཏང་མ་ཐུབ་ཡ་དང་། ཆབ་ཆའི་བཙོག་པ་ནང་ལོགས་ལ་ཡང་ཅིག་ཁྲག་ཐོན་ཡ་དང་། ད་ག་ནང་བཞིན་ཟས་ཀྱི་དང་ག་ཉུང་རུ་ཕྱིན་བྱས་ལྗིད་ཚད་བརླག་ཡ་རེད་བ། དེ་འདྲའི་གི་ནད་རྟགས་འདྲ་ཞིག་མང་པོ་ཞིག་ཐོན་ཡོང་གི་འདུག་ཡང་ན་དེ་ནས་དེ་ཚོ་ནད་རྟགས་ཚོ་ཡང་ཅིག་དུས་ཚོད་འགོར་གི་འདུག་ནད་རྟགས་ཐོན་ཡ་ལ། བྱས་ཙང་གལ་སྲིད་ནང་མི་ནང་ལོགས་ལ་ཕོ་སྐྲན་ཡོད་པ་ཅིག་ལ་པཱ་ལགས་ཨ་མ་ལགས་ད་ཅིག་དེ་འདྲས་ཅིག་ཡོད་པ་ཡིན་ན་སོ་སོའི་ཅིག་སྤུ་གུ་དེ་ཚོ་ལ་ཡང་ཅིག་ལོ་40་50་ཙམ་ལ་སླེབས་ན་སྔ་ས་ནས་ནད་རྟགས་མེད་ན་H. pylori དེ་འདྲ་ཡོད་མེད་ཅིག་ལྟ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་གལ་སྲིད་H. pylori ཡོད་པ་བྱས་ཡང་ཅིག་ནད་རྟགས་སླེབས་པ་ཡིན་ན་ཨེན་ཌོ་སི་ཀོ་པི་དེ་འདྲ་རྒྱག་དགོས་འདུག་ད་ཛ་དྲག་པོ་ནད་རྟགས་ད་ཅིག་གལ་སྲིད་དེ་འདྲས་ཡོད་པ་ཡིན་ན་རེད་བ། ནད་རྟགས་དེ་ཚོ་ནང་ལ་ཡོད་པ་ཡིན་ན་ཁོ་ཡང་ཅིག་འབྲས་ནད་ཀྱི་ནད་རྟགས་ཡིན་པ་ད་ཅིག་ཁོ་དོགས་པ་ཆེར་འགྲོ་གི་རེད་བ། དེ་ནང་ལ་དང་ཤོས་དེ་ཞལ་ལག་ཅིག་མིད་རྒྱུ་བཏང་མ་ཐུབ་པ་རེད་བ། ཆུ་དེ་ཚོ་ཡིན་ནའི་ཅིག་མིད་རྒྱུ་བཏང་མ་ཐུབ་པ་བྱས། ཨ་ནི་ཁྲག་སྐྱུག་ཡོང་ཡ། བཙོག་ནང་ལ་ཁྲག་ཐོན་ཡ། དེ་ཚོ་རྐྱེན་པས་ཀྱི་ཟུངས་ཁྲག་དེ་ཉུང་འགྲོ་ཡ། ཨ་ནི་གལ་སྲིད་སོ་སོའི་གི་ཅིག་ནད་རྟགས་ཡོད་རྒྱུ་ཅིག་ལ་ཡ་ནང་མི་ནང་ལ་པཱ་ལགས་ཨ་མ་ལགས་ཅིག་ཉི་མ་ཕོ་སྐྲན་ནད་པ་ཅིག་ཡིན་པ་ཡིན་ན་ད་དེ་དོགས་པ་ཆེ་རུ་འགྲོ་གི་རེད། ད་དེ་རྗེས་ལ་བརྟག་དཔྱད་ཚོ་ད་ཅིག་ང་ཚོ་ཕྱི་ལུགས་ཐོག་ནས་བརྟག་དཔྱད་གནང་ཡ་གི་ཅིག་ལམ་ལུགས་སྲོལ་ཅིག་རེད། འགྲོ་སྟངས་ཅིག་རེད་བ། དེ་དང་ཤོས་དེ་ཨེན་ཌོ་སི་ཀོ་པི་ཞིག་ལྟ་དགོས་ཀྱི་རེད་བ། ཨེན་ཌོ་སི་ཀོ་པི་ནང་ལོགས་ལ་ཡ་ཕོ་བ་ནང་ལོགས་ལ་ཡ་ད་ཅིག་རྨ་བཟོས་དོ་ཡང་ཅིག་ཤ་ཐེད་པ་སྐྱེས་དོ། རྨ་བཟོས་ཡོད་ན་ཨ་ནི་ཁོ་དམིགས་བསལ་ཅིག་བའི་ཨོབ་སི་རེད། སི་ཊི་སི་ཀེན་དེ་འདྲ་རྒྱབ་དགོས་མ་རེད། ཡང་ཅིག་ཤ་རྡོག་རྡོག་དེ་འདྲ་འདུག་ལབ་པ་ཡིན་ན་ཁོ་ཤ་ཆུང་ཆུང་ཞིག་བཀོག་བྱས་བརྟག་དཔྱད་བྱེད་ཡ་དང་ཁོ་ཕར་ཚུར་ཁོ་གི་ཅིག་ངོ་བོ་དེ་ག་འདྲ་རེད་ཟེར་བ། ཨེ་ཌི་ཝན་སི་རེད་དོ་ཡང་ཅིག་ཡོད་རེད་བ། དེ་ཀེན་སར་ནང་ལོགས་ལ་ཡ་སི་ཀོ་མ་སེལ་ལབ་ཡ་དང་ཨེ་ཌི་ནོ་ཀར་སི་ནོ་མ་ལབ་ཡ་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་འདྲའི་ངོ་བོ་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད་ཤག་དེ་རྗེས་ལ་ཡ་ཁོ་ཡར་མར་ཁྱབ་ཡོད་མེད་རེད་བ། ཕོ་བ་ནང་ལོགས་ཁ་ཤས་ན་ཚ་ད་ཅིག་སྔ་ས་ནས་ཁོ་ར་འཕྲོད་བྱུང་ན་ཡང་ཕོ་བ་ནང་ལོགས་གཅིག་པོ་གཅིག་པོ་ཡིན་པ་ང་ཚོས་ར་འཕྲོད་བྱུང་ན་ཕར་ཚུར་ཁྱབ་ཀྱི་མི་འདུག་ཡང་ཅིག་ན་ཚ་རྙིང་པ་ཆགས་ཡོད་ན་ཕར་ཚུར་མཆིན་པ་དང་ནི་རྒྱུ་མ་དེ་བ་ཁྱབ་ཡ་ཉེན་ཁ་ཆགས་ཀྱི་འདུག་བྱས་ཙང་འདི་སྐབས་སུ་སི་ཊི་སི་ཀེན་རྒྱག་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཨེན་ཌོ་སི་ཀོ་པི་བརྒྱུད་ནས་ང་ཚོས་ཀྱི་ནང་ལོགས་ལ་ཅིག་མང་པོ་ཅིག་དཀའ་ངལ་མང་པོ་ཅིག་ཧ་གོ་ཐུབ་ཀྱི་ཡོད་རེད། དེ་ནང་ལོགས་ལ་གལ་ཆེ་ཤོས་དེ་རྨ་ཡོད་མེད་ན་རེད་བ། ཨ་ནི་དེ་པར་དེ་བ་རྩ་དེ་ཚོ་སྐྲངས་ཡོད་མེད། ཁྲག་ཐོན་ས་གི་ད་ཅིག་ཁུངས་འདྲ་བོ་ཅིག་འབྱུང་ཁུངས་འདྲ་བོ་གཞི་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་མེད་དེ་ཧ་གོ་གི་རེད། ད་ག་ནང་བཞིན་བརྟག་དཔྱད་ནང་ལོགས་ལ་ཤ་ཆུང་ཆུང་ཅིག་བཀོག་བྱས་རེད་བ། ཁོ་བའི་ཨོབ་སི་བྱེད་ཡ་དང་ཡང་ཅིག་དེ་ནང་ལོགས་ལ་ནད་འབུ་H. pylori དེ་འདྲ་ཡོད་མེད་དེ་འདྲས་བརྟག་དཔྱད་བྱེད་ཡ་ཁོ་བེད་སྤྱོད་མང་པོ་ཡོད་རེད། བའི་ཨོབ་སི་གཅིག་པོ་ཅིག་མ་ཡིན་པ་བྱས། ཨ་ནི་གོང་དུ་ཞུས་པ་ནང་བཞིན་སི་ཊི་སི་ཀེན་བརྒྱུད་ནས་ད་ཅིག་ན་ཚ་ཡར་མར་ཁྱབ་ཡོད་མེད། ང་ཚོ་དེ་ཕྱི་ལུགས་ཐོག་ནས་དེ་ཡར་ལྟ་ཡ་དེ་དཔེ་མི་སྲིད་གནད་འགག་ཆགས་ཀྱི་ཡོད་རེད། གལ་སྲིད་ན་ཚ་ཡར་ཁྱབ་ཡོད་རྒྱུ་གི་གནས་སྟངས་ཅིག་ཡིན་པ་ཡིན་ན། ད་དེ་འདྲའི་ན་ཚ་ནང་ལོགས་ཡང་གཤག་བཅོས་བཏང་ཡ་ཡོད་མ་རེད་བ། ད་དེ་ལ་ཡང་ཅིག་སྨན་གྱི་ཐོག་ནས་ཡང་ཅིག་སྨན་བཅོས་ཡོད་ན་མ་གཏོགས། ཁྱབ་ཅིག་ན་ཚ་དབང་པོ་གཞན་པ་ལ་ཁྱབ་ཚར་བ་ཡིན་ན་དེ་ཡང་ཅིག་གཤག་བཅོས་བཏང་ཡ་དེ་དཀའ་ལས་ཁག་པོ་བྱས། དྲག་སྐྱེད་འགྲོ་ཡས་ཀྱི་ཅིག་ཡོད་རེད་བ། རེ་བ་འདྲ་བོ་ཅིག་མ་སོང་ན་རྦད་ཁོ་ཉུང་འགྲོ་གི་རེད། བྱས་ཙང་སྔ་ས་ནས་བརྟག་དཔྱད་ཨ་ནི་སྔ་ས་ནས་ཅིག་བའི་ཨོབ་སི་དེ་ཚོ་གནང་ཐུབ་ཡས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་ཊིའུ་མར་མར་ཀར་ཐོག་ལ་ཞུ་བ་ན་ཊིའུ་མར་མར་ཀར་དེ་ཚོ་རེད་བ། ད་མང་ཆེ་ད་CEA འདྲ་བོ་ཅིག་ཡིན་པ་ཡིན་ན་ཕོ་སྐྲན་གཅིག་པོ་ཅིག་ལ་འཕར་གྱི་རེད་ལབ་ཡ་དེ་ཡོད་མ་རེད། ཁོའི་སི་པེ་སི་ཕི་སི་ཊི་ལབ་ཡ་ཅིག་ཡོད་རེད་བ། དཔེ་སྐྱོ་བོ་རེད་བ། Low rates of sensitivity and specificity. CEA ལབ་ཡ་དེ་འབྲས་ནད་ད་ཅིག་ཕོ་བ་ནང་ལ་ཡོད་གྲོད་ནང་ལ་ཡོད་རྒྱུ། ཕོ་བ་བྱས་ད་ག་ནང་བཞིན་ང་ཚོ་གི་གཤེར་རྨེན་ལབ་ཡ་དེ་པེན་ཀི་རི་ཡ་སི་བྱས། ཨ་ནི་ཡང་ཅིག་དབང་པོ་ཁ་ཤས་ཤིག་ནང་ལོགས་ལ་དེ་འཕར་སླེབས་ཀྱི་རེད། ད་དེ་ དེ་དབང་པོ་དེ་གི་ཌི་ཨེན་ཨེ་རེད་ཤག་ཕ་གི་ཌི་ཨེན་ཨེ་རེད་ཤག་ལབ་ཐུབ་ཡ་དེ་དཀའ་ལས་ཁག་པོ་ཡོད་རེད་བ། བྱས་ཙང་དེ་ཚོ་ཅིག་ང་ཚོ་གི་བརྟག་དཔྱད་ནང་ལ་as a supporting evidence མ་གཏོགས་རེད་བ། ད་དེ་ཡིན་པ་ཙམ་གྱིས་ཕོ་སྐྲན་རེད་ཤག་གཤེར་མའི་རྒྱུ་སྐྲན་རེད་ཤག་དེ་ལབ་ཐུབ་ཡ་ཡོད་མ་རེད། ད་ག་ནང་བཞིན་CA-125དེ་ད་ག་རང་རེད། Alpha fetoprotein ལབ་ཡ་ད་མཆིན་པའི་གི་ཅིག་ནང་བརྩི་གི་ཡོད་རེད། དེ་ནས་དེ་གཅིག་པོ་ཅིག་ཡིན་པའི་ཆེད་ཀྱིས་ང་ཚོ་གི་100%ད་མཆིན་པའི་གི་འབྲས་ནད་ཀྱི་རྐྱེན་པས་ཀྱི་དེ་ཕར་བཞག་ལབ་ཐུབ་ཡ་དེ་འདྲ་ཡོད་མ་རེད་རེད་བ། ད་འདི་བེད་སྤྱོད་བཏང་ཡ་དེ་གཟབ་གཟབ་བྱས་བྱས་བེད་སྤྱོད་བཏང་ཡ་དེ་རེད་བ་གལ་ཆེན་པོ་རེད་ཤག་ནད་པ་ལ་འགྲེལ་བཤད་རྒྱག་ཡ་དེ་ད་འདི་མཐོ་པོ་ཡོད་ཙམ་གྱིས་ཨ་ནི་ནད་པ་ལ་ཡང་ཅིག་ཨོ་ད་ཁྱེད་རང་འབྲས་ནད་འདི་གི་དབང་པོ་འདིའི་རྐྱེན་པས་ཀྱི་འབྲས་ནད་རེད་ཤག་ལབ་ཡ་དེ་མི་སྲིད་དཀའ་ལས་ཁག་པོ་རེད། ད་འདི་CT scan དང་biopsy བྱས་ན་མ་གཏོགས་ཧ་གོ་མ་རེད་བ། དེ་ཅིག་ཞུ་འདོད་བྱུང་སོང་། ད་འདི་རྗེས་ལ་ཕོ་སྐྲན་གྱི་ཐོག་ལ་མདོར་བསྡུས་ཅིག་མར་ཞུ་བ་ཡིན་ན། ད་ཕོ་སྐྲན་དེ་ལུང་པ་ཡར་རྒྱས་འགྲོ་བཞིན་པའི་ལུང་པ་དེ་ཚོ་ལ་དེ་ཚོ་ནང་ལ་དཀའ་ངལ་ཅིག་འཕྲད་བཞིན་པ་རེད་ཤག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ད་གྲངས་ཐོ་དེ་ཚོ་ད་ཅིག་ཚད་ལྡན་གྱི་གྲངས་ཐོ་དེ་འདྲ་ཡོད་མ་རེད། དེ་ཡིན་ནའི་ད་ལྟ་བར་དུ་ང་ཚོ་གི་མཐོང་ཡ་ལ་རེད་བ། ད་བདེ་ལེགས་སྨན་ཁང་གི་ཉམས་མྱོང་ཐོག་ནས་མར་ཞུ་བ་ཡིན་ན། ཕོ་སྐྲན་གྱི་ཨ་ནི་དེ་གྲངས་ཀ་དེ་ད་འབྲས་ནད་གཞན་པ་ལས་བརྩིས་བྱས་ཁོ་གྲངས་ཀ་མཐོ་བོ་ཅིག་རེད་ཤག་སྔོན་འགོག་ཐོག་ནས་ད་ང་ཚོས་ག་རེ་གནང་ཐུབ་རེད་ཞུ་བ་ཡིན་ན། ནད་པ་ཚོ་ལ་ཅིག་སློབ་གསོ་ད་ཅིག་ལམ་སྟོན་ཞིག་ཕུལ་ཡས་དེ་རེད་བ། དེ་དམིགས་བསལ་གྱི་ད་ཅིག་ནམ་རྒྱུན་ང་ཚོ་ཟས་སྤྱོད་ཀྱི་གོམས་གཤིས་རེད། ཡང་ད་ག་ནང་བཞིན་ནང་མི་ནང་ལོགས་ལ་གལ་སྲིད་ཕོ་སྐྲན་ཕོག་པའི་དེ་འདྲ་བྱུང་བ་ཡིན་ན། སྔ་ས་ནས་བརྟག་དཔྱད་བྱས་བྱས། ད་དེ་གཞིར་བཟུང་གིས་སྨན་བཅོས་བྱས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་H. pylori སྨན་འདི་སྐོར་ལ་དཀའ་ངལ་མང་པོ་ཞིག་སླེབས་འདུག་ད་H. pylori སྨན་འདི་ད་ཅིག་དེ་ནང་ལོགས་ལ་གཉན་འཇོམས་སྨན་རིགས་གཉིས་བཟོས་རེད། ཨ་ནི་ཕོ་བ་རང་གི་སྨན་གཅིག་བཟོས་རེད་བ། དེ་རྒྱུན་རིང་པོ་ཞིག་བཏང་དགོས་ཀྱི་ཡོད་རེད། ནད་པ་ཁ་ཤས་ལ་སྨན་དེ་གིས་འཕྲོད་ཀྱི་རེད། ཁ་ཤས་ལ་འཕྲོད་ཀྱི་མ་རེད། དེ་ཚོ་ལ་ཅིག་ད་ང་ཚོ་ངོས་ནས་ཅིག་སློབ་གསོ་ལམ་སྟོན་ཅིག་ད་ཞར་དང་ཞོར་ལ་ཡོད་རེད། ད་སྨན་ཡང་ཁ་ཤས་ཁོ་སྨན་བརྗེ་པོ་རྒྱབ་ཡ་ཡོད་རེད་རེད་བ། སྨན་གཅིག་གིས་མ་འཕྲོད་ན་ཡང་སྨན་གཞན་པ་ཤུགས་ཆུང་རུ་བཏང་ཡ་ཡོད་རེད། ཤུགས་ཆེ་རུ་བཏང་ཡ་ཡོད་རེད། དེ་ཚོའི་ནད་པ་ཚོ་ལ་ཡང་ལམ་སྟོན་ཞིག་གནང་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཁ་ཤས་ཡང་གཟུགས་པོ་རྐྱེན་པས་ཀྱིས་སྨན་ང་ཟ་ཐུབ་ས་མ་རེད་ཅིག་སོ་སོའི་ངོས་ནས་དཀའ་ངལ་དེ་འདྲ་མང་པོ་བྱུང་འདུག་ཨ་ནི་ཐ་མག་དང་ཆང་རག་དེ་ཚོའི་ཅིག་རྒྱུ་རྐྱེན་ཅིག་ཆགས་འདུག་ཕོ་སྐྲན་ཐོག་ལ་ད་ག་རང་ཡིན། དུས་ཚོད་དེ་ནང་སྐར་མ་འདི་མེད། དུས་ཚོད་སྤྱིར་བཏང་རྫོགས་བཞག་རེད་བ་སྒྲོལ་ལགས། ལགས་ད་ག་འདྲ་ལ་ད་འདི་ནང་ལ་PowerPoint འདི་ནང་ལ་སྤྱིར་བཏང་ཆ་ཚང་ཡོད་རེད་བ། ཆ་ཚང་ཡོད་རེད་བ། ད་དེ་ད་ལྟ་དུས་ཚོད་ང་དེ་དེ་ནང་ད་ལྟ་topic གཉིས་ཟེར་བ། ད་དེ་ཡང་རྗེས་ལ་གོ་སྐབས་རག་ན་ངས་ཞུས་ན་འགྲིག་གི་རེད་བ། དེ་ཐོག་ལ་ཡང་ད་ལྟ་ཆུ་ཚོད་དེ་ཡང་3་དང་ཕྱེད་ཀ་དེ་བ་སླེབས་འགྲོ་གི་འདུག་ལགས་ལགས། ང་ཚོ་ཡང་next དེ་3་དང་45་ལ་ཡིན་པ། ཨ་ནི་ང་ཚོ་སྐར་མ་10་ཙམ་ཅིག་དྲི་བ་དྲིས་ལན་ཅིག་གནང་ན་ར། ཨོ་འགྲིག་ས་རེད། ལགས། ལགས། ཨོ་ལགས། དེ་ཐོག་བྱས་ནས་ད་ལྟ་ངེད་ཀྱི་རྗེས་ལ་སྒྲོལ་ལགས་ཀྱི་PPT དེ་ང་ལ་ཚུར་བཏང་གནང་ན་ངས་དེ་ནས་ཕར་share བྱེད་བཞག་གི་ཡིན་ར། ད་ཕལ་ཆེར་ང་ཚོ་ཨ་ད་ཨོ་དེ་འགྲིག་ས་རེད་ལགས། བརྗོད་གཞི་ཟེར་ནས་གཙོ་བོ་འདྲ་བོ་ཅིག་ད་ལྟ་ང་ཚོ་གི་TB དང་གཅིག་ཨ་ནི་ད་ལྟ་stomach cancer དང་གཉིས། ཨ་ནི་གསུམ་པ་དེ་ད་ལྟ་ང་ཚོ་hepatitis དེ་B དེ་ཆགས་བསྡད་ཡོད་ས་ར། སྒྲོལ་ལགས་གསུང་ཡས་དེ་གསུམ་བྱས་རེད། ཨ་ནི་གཅིག་སྣོན་པ་གཅིག་འདི་རེད། ད་འགོས་ནད་མ་ཡིན་པའི་ན་ཚ་ཚོ་རེད་བ། ད་ལྟའི་ཆ་ལ་ཡ། མཆིན་ནད་ནད་གཞི་རེད། ཨ་ནི་ཡང་སྙིང་ནང་མཁལ་མའི་གི་ཡང་ཅིག་ཁ་ཤས་ཤིག་ན་ཚ་ཅིག་མང་པོ་ཞིག་མཐོང་ཡོང་གི་འདུག་དེ་ཚོ་ཡང་ཅིག་གནད་འགག་ཞིག་རེད་ཤག་ད་དེ་ངས་རྗེས་ལ་གོ་སྐབས་རག་ན་ཅིག་ཞུ་ཆོག་ཅིག་ལགས་སོ། ལགས་ལགས་སྒྲོལ་ལགས། ཨ་ནི་ང་ཚོ་ད་ལྟ་སྐར་མ་10་འདི་ནང་ལ་ད་ལྟ་དེ་ང་ཚོ་ཚོགས་བཅར་བ་ཁོངས་ནས་དྲི་བ་ཡོད་ན་དྲི་བ་དེ་བཏང་རོགས་གནང་། ང་ཚོ་སྐར་མ་10་བྱས་ཡང་རྗེས་མ་ཚོགས་ཐེངས་རྗེས་མ་དེ་ཡང་3་དང་45་ལ་རེད་བ། དེ་གི་ད་chat box ནང་དྲི་བ་གཅིག་སླེབས་སོང་། Will there be relapse? དེ་ཞུ། སྒྲོལ་ལགས་ད་དྲི་བ་གཅིག་དེ་དེ་རེད་དོ། Will there be relapse after treating H. pylori དེ་relapse བྱེད་ཀྱི་རེད་པས་ལབ་བྱས། དེ་སྨན་བཅོས་བྱས་ཚར་བའི་རྗེས་ལ། Relapse ལབ་ན་relapse ཆགས་ཡ་དེ་ཡོད་མ་རེད་པ། ད་relapse དེ་ད་དང་ཤོས་སྨན་དེ་ཡང་ཚད་ལྡན་ཞིག་བཏང་དགོས་ཀྱི་རེད་པ། ངའི་སྐད་དེ་གོ་གི་ཡོད་ན། ལགས་གོ་གི་འདུག་ཧེ་ལོ། ལགས་སྒྲོལ་ལགས་གོ་གི་འདུག་གོ་གི་འདུག Relapse ཆགས་ཡ་དེ་ད་དང་ཤོས་དེ་དང་ཤོས་རང་སྨན་དེ་ཚད་ལྡན་ཞིག་བཏང་ན་རེད་པ། ཡག་པོ་ཞིག་བཏང་ན། ཨ་ནི་relapse ཆགས་ཡ་གི་ད་རེ་བ་དང་མ་སོང་ན་ད་ཉེན་ཁ་དང་མ་སོང་ན་ཉུང་ཉུང་ཡོད་རེད། ཡིན་ནའི་ཁོ་འགོས་ནད་ཅིག་ཡིན་དུས་སྐབས་སུ་ད་ལྟའི་གི་ནད་འབུ་དེ་སངས་དྲག་འགྲོ་བ་ཡིན་ན་ཡང་ཕྱིས་སུ་ཡང་ནད་འབུ་གསར་པ་ཅིག་གཟུགས་ནང་འཛུལ་ཡས་ཀྱི་ཉེན་ཁ་དེ་རབ་དང་རིམ་པས་ཡོད་རེད། རེད་བ། ཊི་བི་ཡིན་ནའི་ད་ག་རང་རེད་བ། ཊི་བི་ན་ཚ་དེ་ཐེངས་མ་གཅིག་ན་ན་ཁོ་སངས་དྲག་འགྲོ་ན་མི་ཚེ་གང་ཚ་ཞིག་སངས་དྲག་འགྲོ་ཡས་ཁྱབ་ཁོངས་མ་རེད་བ། འགོ་ནས་འགོས་སྲིད་རེད་བ། ག་ཅུ་ནས། ད་དེ་རི་ལེབ་སི་དེ་གཅིག་བྱས་ན་ཁོ་འབུ་གསར་པ་དེ་འདྲ་རེད། འགོས་ས་ཅིག་ཁུངས་ལོགས་ཀ་དེ་འདྲ་འགོས་སྲིད་རེད། ཡང་སོ་སོ་ནང་ལོགས་ལ་སྨན་ཏག་ཏག་ཚད་ལྡན་བཏང་བྱས་ཁོ་སིང་དྲག་འགྲོ་བ་ཡིན་ན་ཁོ་ད་ག་རང་སིང་དྲག་འགྲོ་བ་རེད་བ། འོ་དེ་ཞུ་འདོད་བྱུང་། ཡང་གལ་སྲིད་སྨན་ཚོ་ཏག་ཏག་མ་བཏང་ན་རེད་བ། སྨན་མང་ཆེ་བདུན་ཕྲག་གཉིས་ཙམ་རེད་བ། དེ་ཚོ་ཏག་ཏག་མ་བཏང་ན་ད་བདུན་ཕྲག་གཅིག་བཏང་བ་ཆ་བཞག་རེད་བ། དེ་རྗེས་ལ་ཁ་ཤས་ཡང་འགོ་ནས་བརྟག་དཔྱད་བྱས་ན་ཁོ་མེད་པ་ཆགས། ཡང་དེ་ཡང་ཟླ་བ་ཁ་ཤས་རྗེས་ལ་ཡར་ལངས་སླེབས་དེ་ཡོད་རེད་བ། ཊི་བི་ལ་ད་ག་རང་རེད་བ། སྨན་ཚོ་ཨ་ནི་ཏག་ཏག་མ་བཏང་བ་ཡིན་ན་རི་ལེབ་སི་ཆགས་ཀྱི་འདུག་བ། སྨན་ཟླ་བ་6་དེ་སྨན་དེ་ཡང་ཟླ་བ་2་ཙམ་བྱས་ན། ཁོ་ཟླ་བ་1་2་རྗེས་ལ་ཁོ་རང་འཇགས་ཡར་ད་དུང་ངར་ཆེ་རུ་འགྲོ་ཡ་ཉེན་ཁ་ཡོད་རེད། རེ་ཛིས་ཊེན་ཆགས་ཡ་ཉེན་ཁ་ཡོད་རེད། སྨན་ནམ་རྒྱུན་བཏང་ཡ་དེ་གས་ཅིག་མ་ཕན་ཡ་དེ་འདྲ་བཟོ་ཡ་ཅིག་ཉེན་ཁ་འདུག་བ། བྱས་ཙང་རི་ལེབ་སི་དེ་ཆགས་ཡ་དེ་དང་པོ་དེ་སྨན་ཨེམ་ཆི་ཞིག་གིས་སྨན་ག་འདྲ་བཏང་གི་ཡོད་མེད་དང་ནད་པ་དོ་བདག་གིས་སྨན་ཏག་ཏག་ཅིག་མཆོད་ཀྱི་ཡོད་མེད་དེ་ལ་རག་ལས་ཀྱི་འདུག་ཨ་ནི་མ་འོངས་པ་ད་ཅིག་འགོས་ནད་ཡིན་དུས་སྐབས་སུ་འགོས་ནད་འགོས་ཡ་ཡོད་རེད་བ། འོ་འདི་ཞུ་འདོད་བྱུང་། ལགས་སོ། ཐུགས་རྗེ་གནང་། ལགས། ད་ལྟ་དྲི་བ་གཉིས་པ་དེ་འདི་རེད་ཤག་གློ་བའི་གཅོང་ནད་ཀྱི་ནད་འབུ་དང་ཕོ་བའི་འབྲས་སྐྲན་གྱི་ནད་འབུ། མཆིན་པའི་འགོས་ནད་ཀྱི་ནད་འབུ་སོགས་གཟུགས་དབྱིབས་དང་ཁ་དོག་སོགས་ལ་ཁྱད་པར་ཡོད་དམ་ཟེར། བྷའི་རས་དེ་སྤྱིར་བཏང་ནས་ཊི་བི་ག་ཅིག་བྷའི་རས་དང་ཨ་ནི་ཨེཆ་པའི་ལོ་རི་བྷའི་རས། མཆིན་པའི་འགོས་ནད་ག་ཅིག་ཧེ་པ་ཊའི་ཊིས་བྷའི་རས་དེ་ཚོ་གི་སྤྱིར་བཏང་ནས་གཟུགས་དབྱིབས་དེ་ཚོ་ལ་ཁྱད་པར་ཡོད་རེད་པས་ལགས། དེ་ལྟ་ཡོད་ཐག་ཆོད་ར། དེ་ལྟ་ཡོད་ཐག་ཆོད་རེད་ལགས། ད་ཅིག་འགོས་སྟངས་དེ་ལོགས་ཀ་རེད་བ། སྲིན་འབུ་གི་ད་དེ་ཚོ་གི་ཅིག་ཁོ་རང་ཚོ་གི་ད་ཅིག་ཡོད་རེད་བ། པོ་རོ་པར་ཊི་ལབ་དགོས་རེད། ཆ་རྐྱེན་དེ་ཚོ་ལོགས་ཀ་རེད་བ། ཁ་ཤས་དེ་རེད་ག་རེ་ཟེར། ཁ་ཤས་ཁྲག་གི་བརྒྱུད་ནས་འགོ་གི་རེད་བ། ཁ་ཤས་ཡང་ཅིག་ཡར་མར་ང་ཚོ་གློ་རྒྱབ་དེ་འདྲའི་བརྒྱུད་ནས་འགོ་གི་རེད་བ། དེ་ཧེ་པ་ཊའི་ཊིས་ལབ་ཡ་ཚོ་མང་ཆེ་ཅིག་ཁྲག་གི་བརྒྱུད་ནས་འགོ་གི་རེད། ཨ་ནི་ཧེ་པ་ཊའི་ཊིས་འདི་བྷའི་རས་རེད། ད་ཕོ་བའི་གི་འབུ་དེ་བེག་ཊི་རི་ཡ་ཆགས་ཀྱི་ཡོད་རེད། ཊི་བི་དེ་ཡང་བེག་ཊི་རི་ཡ་རེད། ཁོ་རང་ཚོ་ཡང་ཅིག་དེ་ལོགས་ཀ་རེད་བ་རྦད་ཁོ་རང་། ཨ་ནི་དེ་ལ་ཧེ་པ་ཊའི་ཊིས་བི་ལ་སྔོན་འགོག་ཁབ་ཡོད་རེད། ཡིན་ནའི་ད་དེ་ཚོ་ཊི་བི་དང་དེ་ཚོ་ནང་ལོགས་ལ་ཡང་ཊི་བི་ལ་སྔོན་འགོག་ཁབ་ཅིག་ཡོད་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་དེ་ནུས་པ་དེ་མི་རྒན་པ་ལ་ཞེ་དྲག་ནུས་པ་དེ་ཏག་ཏག་བསྡད་ཀྱི་མི་འདུག་ཚད་ལྡན་མེད་པ་བྱས། ཡང་ཅིག་ཕྲུ་གུ་ནང་ལོགས་ལ་ཡང་ལོ་2་བར་དུ་ཡང་ཅིག་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་ས་རེད། དེ་རྗེས་ལ་ཁོ་ནུས་པ་དེ་བརླག་འགྲོ་ཡོང་དུས་སྐབས་སུ་བེད་སྤྱོད་མེད་རྒྱུ་ཆགས་ཀྱི་འདུག་ཕོ་བའི་གི་འབུ་དེ་ནང་ལོགས་ལ་ཅིག་ད་ལྟའི་བར་དུ་སྔོན་འགོག་ཐོག་ནས་པའི་ཁབ་དེ་འདྲའི་གསར་གཏོད་གནང་ཐུབ་ཡོད་མ་རེད། ད་སྤྱིར་བཏང་ཞུས་པ་ན་འབུ་དེ་ཚོ་ངོ་བོ་ལོགས་ཀ་རེད། ཅིག་བེག་ཊི་རི་ཡ་རེད། ཕར་ཕྱོགས་དེ་བྷའི་རས་རེད། རོ། ཆ་རྐྱེན་ཚོ་ལོགས་ཀ་ལོགས་ཀ་ཆགས་བསྡད་ཡོད་རེད་ལགས། ལགས་སོ། ཧེ་ལོ། ཆོས་སྐྱིད་བདེ་ལེགས། གྲོགས་བསོད་ནམས་ལགས། ད་ལྟ་ང་ཚོའི་གི་ད་ལྟ་གློ་བའི་གཅོང་ནད་དང་རུས་པའི་གཅོང་གློ་བའི་གཅོང་ནད་དེ་ད་ང་ཚོ་Mycobacterium tuberculosis རེད་བ། ཁོ་རང་བེག་ཊི་རི་ཡ། ཨ་ནི་ད་ལྟ་ཀླད་པའི་གཅོང་ནད་དང་རྨེན་བུའི་གཅོང་ནད་རུས་པའི་གཅོང་ནད་དེ་ཚོའི་གི་འབུ་གཅིག་པ་རེད་པས། ལགས་འོ། ད་ཊི་བི་གི་ཐ་སྙད་ཅིག་རག་ཚར་བ་ཡིན་དུས་སྐབས་སུ། ཁོ་ན་ཚ་བཏང་མཁན་ཁུངས་ཅིག་ཡོད་རེད་བ། ད་འབྱུང་ཁུངས་དེ་འབུ་རང་ཆགས་ཀྱི་ཡོད་རེད་བ། ད་རུས་ཁོག་ཊི་བི་དང་ཀླད་པ་ཊི་བི་དང་ལབ་ཡ་ཚོ་ད་ཚང་མ་ལོ་གློ་བ་བརྒྱུད་ནས་འགྲོ་གི་ཡོད་རེད་བ། ཁྲག་གི་བརྒྱུད་ནས་ནད་འབུ་དེ་འགོ་གི་ཡོད་མ་རེད་བ། ད་མི་དོ་བདག་ཅིག་ལ་ཡ་གློ་བ་ནང་ལ་འབུ་ཡོད་རྒྱུ་ཅིག་ལ་ཡ་རིམ་པས་ད་ཅིག་ཕར་ཚུར་ཁྲག་གི་བརྒྱུད་ད་མ་རེད། ལིམ་ཕེ་ཊིག་སིས་ཊེམ་ཡོད་རེད་བ། དེ་ཚོའི་བརྒྱུད་ནས་ཕར་ཚུར་ཅིག་རུས་ཁོག་རེད། ཨ་ནི་དབང་པོ་གཞན་པ་ཚོ་ལ་ཁྱབ་ཀྱི་འདུག་བ། དེ་གཞི་བཟུང་གིས་ཨ་ནི་རིམ་པས་ད་ཅིག་དབང་པོ་རེད། གཟུགས་པོའི་ཆ་ཤས་གཞན་པའི་ཚོ་གི་ཊི་བི་ན་ཡོང་གི་ཡོད་རེད་བ། དང་ཤོས་དེ་དཀའ་ངལ་དེ་གཞི་དེ་གློ་བ་དེ་ཆགས་ཀྱི་ཡོད་རེད། ཁ་ཤས་ཡང་གློ་བ་ལ་ཊི་བི་མ་ན་ཡ་བྱས་མ་ན་བ་བྱས། ཨ་ནི་འབུ་དེ་ཡང་ཅིག་རིམ་པས་ལིམ་ཕེ་ཊིག་སིས་ཊེམ་བརྒྱུད་བྱས་ཁོ་དབང་པོ་གཞན་པ་ལ་ཁྱབ་ཀྱི་འདུག་ད་གང་ལྟར་གཟུགས་པོའི་ཆ་ཤས་ག་འདྲ་ཅིག་ཡིན་རུང་མིན་རུང་། རུས་ཁོག་ཡིན་རུང་སྒལ་ཚིགས་ཡིན་རུང་། ཡང་ཅིག་ཀླད་པའི་ཊི་བི་ཡིན་རུང་ད་ཁོ་འབུ་དེ་ནད་འབུ་གཅིག་ད་ག་རང་རེད། Mycobacterium tuberculosis ལབ་ཡ་དེ་ད་ག་རང་ཆགས་ཀྱི་འདུག་ལགས། ཨོ། དྲི་བ་གཅིག་ཕུལ་ཆོག་པ་ཅིག་ལགས་སོ། གསན་གྱི་ཡོད་ན། ལགས། གོ་གི་འདུག་ཨོ་ཀེ། གོ་གི་འདུག་ཨོ། དང་པོ་དེ་དེ་H. pylori bacteria དེ་ཨ་ནི་ད་དུས་རྒྱུན་དེ་ཕོ་བའི་ནང་ནས་དུས་མར་ཚད་དེ་གོ་རེད་པ། ད་ཕོ་བ་ཙམ་མ་ཡིན་པའི་ཨ་ནི་ག་ཟེར་ན་རྒྱུ་མ་དང་ལོང་། དེ་ནང་བཞིན་བཤང་ལམ། དེ་ནང་བཞིན་རྒྱུ་སོ་12་དང་དེ་ཚོ་ལ་ཡང་ཨ་ནི་ག་ཟེར་རེད། ནད་འབུ་དེ་གནས་ཀྱི་ཡོད་རེད་པས་ཡོད་མ་རེད་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་དེ་ཨ་ནི་དེ་བེག་ཊི་རི་ཡ་དེ་ལ་ཨ་ནི་ག་ཟེར་རེད། སྣ་ཁ་གཅིག་རེད་པས་ཡང་སྣ་ཁ་མང་པོ་ཡོད་རེད་པས་ཡོད་མ་རེད་ཞུ་ཡ་གཅིག་བྱས། ཨ་ནི་གསུམ་པ་དེ་ལ་དེ་ད་ལྟ་དེ་ H. pylori bacteria དེ་ཨ་ནི་བརྟག་དཔྱད་བྱེད་དུས་ག་ཟེར་བརྟག་དཔྱད་ཚད་ལྡན་དེ་ག་ནས་བྱེད་ཐུབ་རེད། དཔེར་ན་ཨེན་ཌོ་སི་ཀོ་པི་རེད་པས། དེ་ནས་ཁྲག་བརྟག་དཔྱད་རེད་པས། ཡང་ན་བཤང་བ་བརྟག་དཔྱད་རེད་པས། དེ་ནང་བཞིན་དབུགས་བརྟག་དཔྱད་རེད་པས། དེ་ཨེ་ཀུ་རེཊ་དེ་ད་ཊེ་སི་ཊི་དེ་ག་གི་དེ་ཚད་དང་ལྡན་པ་ཅིག་དེ་ལ་ངོས་འཛིན་གནང་གི་ཡོད་ན། དེ་དྲི་བ་གསུམ་ཞུ་ཡ་ཡིན་ལགས། ལགས། ད་ཨེམ་ཆི་ལགས་དྲི་བ་མཐའ་མ་དེ་ངས་དང་ཤོས་ལན་རྒྱབ་ཆོག་ག་ད་བརྟག་དཔྱད་ཡག་ཤོས་དེ་ག་རེ་རེད་ཞུ་བ་ཡིན་ན། ཡང་ན་ཁོ་urea breath test ལབ་ཡ་ཞིག་འདུག་ཨ། ཨེམ་ཆི་ལགས། Urea breath test རེད། ཡང་ན་ཁོ་ཡང་ཆབ་ཆའི་ཐོག་ནས་བརྟག་དཔྱད་གནང་ཡ་ཞིག་འདུག་ཨ། དེ་གཉིས་ད་ཡག་ཤོས་རེད་བརྩི་གི་ཡོད་རེད། ད་ཨེན་ཌོ་སི་ཀོ་པི་དེ་མི་ཚང་མ་ལ་བྱེད་ཐུབ་ཡ་ཡོད་མ་རེད་བ། ད་དེ་བྱས་པ་ཡིན་ནའི་ཁོ་མགོ་རྙོག་པོ་ཅིག་ཆགས་བསྡད་ཀྱི་འདུག་བྱེད་འདུག་བདེ་བོ་ཡ་ཡོད་མ་རེད། འགྲོ་སོང་ཐོག་ནས་གོང་ཆེན་པོ་རེད། བྱས་ཙང་ད་ཨེན་ཌོ་སི་ཀོ་པི་བརྒྱུད་ནས་བྱས་དེ་ཞར་དང་ཞོར་ལ་གལ་སྲིད་ཕོ་བ་ནང་ལོགས་ལ་ཡང་ཅིག་ང་ཚོ་གི་དེ་ག་རེ་ཟ་ཕོ་སྐྲན་དེ་ཚོ་དང་རྨ་ཡོད་རྒྱུ་དོགས་པ་ཅིག་བྱེད་ཀྱི་ཡོད་ན་དེ་སྐབས་སུ་ཨེན་ཌོ་སི་ཀོ་པི་བརྒྱུད་དགོས་ཀྱི་རེད་བ། ད་དེ་ཞར་དང་ཞོར་ལ་བྱེད་དགོས་ཡ་གི་ཁོ་བརྟག་དཔྱད་ཆགས་ཀྱི་ཡོད་རེད། དེ་མ་གཏོགས་ནད་འབུ་གཅིག་པོ་ཞིག་ལྟ་ཡའི་ཆེད་དུ་བརྟག་དཔྱད་ཡག་ཤོས་དེ་urea breath test ཡང་ན་ཨ་ནི་བཙོག་པ་ནང་ལོགས་ལ་འབུ་ཡོད་མེད་དེ་ལྟ་ཡ་རེད། ཁྲག་གི་བརྒྱུད་ནས་ལྟ་ཡ་དེ་ཁོ་ཡང་ཅིག་ཏག་ཏག་ང་ཚོ་དེ་sensitivity དང་specificity བྱས་ཅིག་གཉིས་བརྩི་ཡ་ཞིག་འདུག་དེ་ལ་ཡང་དེ་ཏོག་ཙམ་ཁོ་ཞན་པོ་འགྲོ་ཡོད་ས་རེད། དེ་བྱས། ད་H. pylori ནད་འབུ་དེ་དབང་པོ་གཞན་པ་ལ་གནས་ཀྱི་ཡོད་མེད། དེ་ཐོག་ལ་ད་མང་ཤོས་དེ་ད་ལྟ་ན་ཚ་བཏང་ཡ་དེ་ད་ཕོ་སྐྲན་ཕོ་བ་རང་ལ་བཏང་གི་ཡོད་རེད་བ། ཕོ་བ་ཁོ་གནས་ས་དེ་ཕོ་བ་རང་ལ་ཆགས་ཀྱི་ཡོད་རེད། ཕོ་བ་ལ་ཡ་ཁོ་རང་ལ་ཡ་ཅིག་གནས་ཆོག་པ་གི་བསྡད་ཐུབ་པ་གི་ད་ཅིག་ཁོར་ཡུག་དང་མ་སོང་ན་དེ་ཚང་བསྡད་ཡོད་རེད་ཏག་ཏག་རེད་བ། འདི་ནང་ལོགས་ལ་ང་ཚོ་ཆུ་སྐྱུར་མོ་རེད། ཁོ་རང་ལ་ཅིག་ཨེ་སིཌ་རེད། དེ་ཚོ་ཏག་ཏག་དགོས་ཀྱི་ཡོད་རེད་བ། ད་དབང་པོ་གཞན་པ་ལ་ཡང་དེ་འདྲའི་གི་ཁོར་ཡུག་ཁོ་རང་ཆེད་དུ་འབུ་འདི་ཆེད་དུ་ཁོར་ཡུག་འདི་ཏག་ཏག་མེད་དུས་སྐབས་སུ་ཁོ་གནས་ཐུབ་ཡོད་མ་རེད་བ། གནས་ཐུབ་ན་ཡང་ན་ཚ་བཟོ་གི་ཡོད་མ་རེད་བ། འོ་འདི་འགྲེལ་བཤད་ཅིག་ཞུ་འདོད་བྱུང་སོང་། གཙོ་བོ་འདི་ད་ལྟའི་ཆ་ལ་ད་ང་རང་གི་ཅིག་ཤེས་ཡོན་ཐོག་ནས་མར་ཞུ་གི་ཡོད། ད་ངས་ཕོ་བ་འདི་མ་གཏོགས་རེད་བ། ད་གཞན་པ་ཅིག་དབང་པོ་གཞན་པ་ལ་ན་ཚ་བཟོ་གི་ཡོད་མེད་ངས་ད་ལྟ་བར་དུ་ཅིག་ང་རང་ཤེས་རྟོགས་མེད། ཡིན་ནའི་ད་ཅིག་གཙོ་ཆེ་ཤོས་འདི་ཕོ་བ་ནང་ལོགས་རང་ལ་རེད། དྲི་བ་གསུམ་པ་འདི་ངས་དྲན་པ་བརྗེད་སོང་། ཨེམ་ཆི་ལགས་ག་རེ་ཡིན་དྲི་བ་གསུམ་པ་འདི། དེ་ལ་རིགས་ནད་འབུ་དེ་རིགས་ག་ཚོད་ཡོད་རེད་བཀའ་འདྲི་ཞུ། དེ་རིགས་ད་ནད་འབུ་གཅིག་རྡོག་རྡོག་དེ་རེད་བ། ད་དེ་ནང་ལོགས་ལ་ཡང་ནད་འབུ་འབུ་མང་ཆེ་ཡང་སོ་སོ་ངོ་བོ་དེ་འགྱུར་ཡ་ཞིག་འདུག་བ། མཁྲེགས་པོ་ཆགས་མ་ཆགས། དེ་ཡང་སོ་སོའི་གི་དོ་བདག་གི་གོམས་གཤིས་ལ་རག་ལས་ཀྱི་འདུག་སྨན་ཏག་ཏག་བཏང་མ་བཏང་། Resistant pattern develop བྱེད། mutation དེ་འདྲ་ཆགས་མ་ཆགས། ད་སྨན་ཕོ་བ་ཅིག་ནད་འབུ་ཅིག་ཡོད་རྒྱུ་ཅིག་ང་ཚོ་གི་སྨན་འདུག་བཏང་པ་ཡིན་ན། ཕྱི་ལུགས་ཐོག་ནས་སྨན་ཞིག་བཏང་པ་ཡིན་ན། སྨན་དེ་བདུན་ཕྲག་གཉིས་ཚབ་ལ་ཅིག་བདུན་ཕྲག་གཅིག་ནད་པ་ཅིག་གིས་མཆོད་པ་བྱས། དེ་རྗེས་ལ་ད་ནད་རྟགས་དེ་ཡར་དྲག་སྐྱེད་འགྲོ། བཙོག་པ་བརྟག་དཔྱད་བྱེད་དུས་སྐབས་སུ་ཡང་འབུ་དེ་མེད་པ་ཆགས། ཡང་རིམ་པས་འགོ་ནས་ན་ཡོང་དུས་སྐབས་སུ་ཡང་སྨན་བདུན་ཕྲག་གཉིས་ཚབ་ལ་ཡང་ཉི་མ་ཁ་ཤས་བཏང་། དེ་འདྲའི་ཡང་ཅིག་སྨན་བཅོས་ཅིག་ཏག་ཏག་ཚད་ལྡན་མ་གནང་ན་འབུ་དེ་ངོ་བོ་འགྱུར་བྱས། འབུ་དེ་མཁྲེགས་པོ་ཆགས། ཨ་ནི་རྗེས་སུ་དྲག་སྐྱེད་མ་འགྲོ་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་དེ་གི་དབྱེ་བ་ཡོད་རེད་མ་གཏོགས་ཡང་འབུ་ལ་ཁག་གཅིག་གཉིས་གསུམ་བཞི་ལ་འདི་འདྲ་ཡོད་མ་རེད་ལགས། ཨོ་ཐུགས་རྗེ་ཆེ། གསལ་པོ་དཔེ་བྱུང་སོང་། ལགས་སོ། ལགས་སོ། ཨ་ནི་གཅིག་དྲི་བ་གཅིག་དེ་འདི་རེད་ཤག་སྤྱིར་བཏང་གི་ཆམ་རིམས་ད་ལྟ་viral fever མ་རེད། viral དེ་flu དེ་ཚོ་དང་ཨ་ནི་ཡང་ད་དེ་གློ་བའི་གི་གཅོང་ནད་TB དེ་ཚོ་གི་ནད་འབུ་ལ་ཨ་ནི་དབྱིབས་དང་དེ་ཚོ་ལ་ཁྱད་པར་ཡོད་རེད་པས། དེ་ཚོའི་གི་སྨན་བཅོས་དེ་ཚོ་ཐོག་ལ་ཁྱད་པར་ཡོད་རེད་པས་ལབ་ཤག་ད་དབྱིབས་དེ་ཁྱད་པར་ཡོད་མེད་དང་ཤོས་དེ་ཚོ་གཅིག་virus རེད་བ། ད་ཆམ་འཛིན་བཟོ་མཁན་ནད་འབུ་མང་ཆེ་virus རེད། Virus མང་ཆེ་ཁོ་སྨན་བཅོས་མ་བྱས་ན་སུ་རང་བཞིན་གྱིས་སངས་དྲག་འགྲོ་གི་རེད་བ། ང་ཚོ་ཆམ་འཛིན་ཡིན་པ་ཡིན་ན་ཅིག་སྨན་བཅོས་མ་བྱས་ནས་ད་ནང་ལ་ངལ་གསོ་བརྒྱབ་བསྡད་ནས་ཉི་མ་གཉིས་གསུམ་ནང་ལ་དྲག་འགྲོ་གི་འདུག་ད་ཅིག་virus ལ་ཡང་ཅིག་ཁོ་virus ད་ག་རེ་ངར་ཆེ་ཆུང་ཡོད་རེད་བ། ད་ད་ལྟ་coronavirus ང་ཚོ་ནད་ཡམས་དེ་ཡང་ཅིག་ཁོ་R factor ལབ་པ་རེད། ད་ནད་ཡམས་དེ་ཅིག་ཁོ་འབུ་གསར་པ་ཡིན་དུས་སྐབས་སུ་ད་ལྟ་ཅིག་སྨན་བཅོས་ག་འདྲ་བྱེད་དགོས་ཡོད་མེད་དེ་ཏག་ཏག་ཅིག་ཧ་གོ་མི་འདུག་དེ་གཞི་བཟུང་གིས་ད་ཅིག་རྩ་བའི་རྒྱུན་ལྡན་ནི་ཆམ་པའི་གི་ཅིག་ནད་འབུ་ཅིག་ཡིན་པ་ཡིན་ན་ཁོ་virus ཆགས་ཀྱི་ཡོད་རེད། དེའི་ཐོག་ལ་ཡ་ད་སྨན་བཅོས་ལོགས་ཀ་རེད། ཨ་ནི་bacteria་TB ཡིན་པ་ཡིན་ན་ཁོ་virus མ་རེད་བ། Bacteria རེད་བ། Bacteria དེ་ཚོ་ད་ཅིག་ཁོ་ཏག་ཏག་ཅིག་འབུ་དེ་ལ་སྨན་གྱིས་ག་རེ་གིས་ཅིག་འཕྲོད་ཀྱི་འདུག་སྨན་ག་འདྲ་ཅིག་གིས་ཁོ་མེད་པ་བཟོ་ཐུབ་ཀྱི་འདུག་དེ་ཧ་གོ་བའི་ཐོག་ནས་སྨན་བཅོས་གནང་བ་ཡིན་ན། ཨ་ནི་སངས་དྲག་འགྲོ་ཡས་ཀྱི་རེ་བ་ཡོད་རེད་བ། འབུ་ག་འདྲ་མོ་ག་འདྲ་ཡིན་ནའི། ང་ཚོ་དེ་urinary tract infection བྱས་བྱས་དེ་འདྲས་ཅིག་བུད་མེད་ནང་ལ་མང་པོ་ཡོང་གི་འདུག་ད་དེ་ཚོ་ཨེམ་ཆི་ཁ་ཤས་ཀྱིས་ད་ཅིག་ནག་ཁུང་ནང་ལ་ད་ཞུ་རྒྱུ་ནང་བཞིན་སྨན་བཏང་གི་ཡོད་རེད་པ། འབུ་དེ་ག་འདྲས་ཡིན་མིན་མགོ་མ་ཚོས་ཐོག་ནས། ད་འབུ་དེ་culture གནང་བ་ཡིན་ན། འབུ་དེ་གི་ཨ་ནི་ཁོ་འབུ་ག་འདྲས་ཅིག་ཡིན་མིན་རེད་པ། ད་གཅིན་པའི་གི་གཉན་ཁ་ནང་ལོགས་ལ་ཅིག་འབུ་མང་པོ་ཡོད་རེད་པ། E. coli ལབ་ཡ་དང་Pseudomonas ལབ་ཡ་དང་མང་པོ་ཅིག་ཡོད་ཡིན་འདུག་ད་དེ་འབུ་དེ་ལ་སྨན་ག་འདྲས་ཅིག་གིས་འཕྲོད་ཀྱི་ཡོད་མེད། Culture sensitivity མ་གནང་བ་ཡིན་ན། སྨན་དུ་སོ་ཐེ་ཚོམ་ཞིག་གནང་བ་ཡིན་ན་ཁོ་དྲག་ཡ་སྲིད་རེད། དྲག་ཡ་ཁོ་གནོད་ཡ་རྒྱག་སྲིད་རེད་པ། ཡིན་ནའི་ཚད་ལྡན་འབུ་དེ་ལ་སྨན་འདི་གིས་ཕན་ས་རེད། འདི་གཞིར་བཟུང་གི་སྨན་ཡ་ཅིག་ད་ཉི་མ་7་བཏང་བ་ཡིན་ན་ཉི་མ་14་བཏང་བ་ཏག་ཏག་བཏང་བ་ཡིན་ན། ཨ་ནི་ཁོ་སིང་དྲག་འགྲོ་གི་རེད་པ། བྱས་ཙང་ད་ཅིག་མང་ཆེ་infection མང་ཆེ་ལོག་རྒྱག་ཡ་དེ་ནད་ལོག་རྒྱག་ཡ་དེ་ད་ག་རང་རེད་པ། དེ་སྨན་བཅོས་བཏང་སྟངས་དེ་འགྲིག་མ་འགྲིག་རེད། ནད་པ་དོ་བདག་ངོས་ནས་ད་ཨེམ་ཆི་གི་ལམ་སྟོན་གཞིར་བཟུང་གི་སྨན་མ་མཆོད་པ་ཡིན་ན། དེ་ཡང་རྗེས་ལ་ནད་ལོག་རྒྱག་པའི་ཆགས་ཀྱི་འདུག་འོ་དེ་རེད་ཤག་ལགས། ལགས་སོ། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ཀྱི་དེ་དེ་རང་མཇུག་སྒྲིལ་གྱི་ཡིན། སྤྱིར་བཏང་དུ་བརྗོད་གཞི་དཔེ་མི་སྲིད་རྒྱ་ཆེན་པོ་ཡིན་དུས་ག་ནས་ང་ཚོ་ཆ་ཚང་ཅིག་ཀ་བར་བྱེད་ཐུབ་ཡ་མི་འདུག་ཡིན་ནའི་སྒྲོལ་ལགས་ཀྱིས་ད་དེ་ནས་མ་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་ག་རེ་ཁྱབ་གདལ་ཆེ་བ་ག་རེ་ག་རེ་ཡིན་མིན་དེ་གའི་དེ་ཅིག་ངོ་སྤྲོད་གནང་སོང་། སྒྲོལ་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དེ་ནས་ལགས་ཨ་ནི་དེ་ནས་ད་ལྟ་སྤྱིར་བཏང་ང་ཚོ་ད་ན་ད་ལྟ་ང་ཚོ་དེ་ལ་ཚོགས་བཅར་བ་སྨན་པ་རྣམ་པ་ཚོ་ཡིན་ནའི་གི་ད་སྤྱིར་བཏང་ད་ང་ཚོ་དེ་ནས་སློབ་སྦྱོང་མང་པོ་ཞིག་རག་གི་ཡོད་རེད། དེ་ནས་སློབ་སྦྱོང་རག་པ་དེ་ཚོ་ས་གནས་ས་ཐོག་གི་ད་ལྟ་ནད་པ་ལ་འདུག་ཞབས་འདེགས་ཞུ་བའི་སྐབས་སུ་ལ་དངོས་སུ་ད་ཡང་དེ་ད་ལྟའི་གི་ད་ལྟ་ཟབ་སྦྱོང་དེ་ཚོ་བརྒྱུད་བྱས་ཡང་ནད་པ་ལ་ནད་རིགས་སྔོན་འགོག་བྱེད་སྟངས་རེད། དེ་ཚོའི་ཐོག་ལ་ཡང་ལམ་སྟོན་དེ་ཚོ་ཡང་མུ་མཐུད་ནས་གནང་རོགས་གནང་། ཨ་ནི་གཅིག་དེ་ད་ལྟ་ང་ཚོ་བོད་པའི་གི་ད་ལྟ་སྨན་པ་རེད། དམིགས་བསལ་གྱི་ད་ལྟ་གསོ་བ་རིག་པའི་ཐོག་ནས་ཉམས་ཞིབ་དང་ད་ལྟ་ཆེད་རྩོམ་དེ་འདྲ་ཨར་ཊི་ཀལ་དང་དེ་འདྲ་བྲིས་མཁན་དཔེ་ཉུང་ཉུང་འདུག་དེ་ཡིན་དུས་ག་ནས་ད་ལྟའི་གི་ཟབ་སྦྱོང་དེའི་དམིགས་ཡུལ་གཅིག་དེ་ད་ལྟ་ང་ཚོ་དེ་འདྲའི་ཟུང་འབྲེལ་གྱི་ཐོག་ནས་ཟབ་སྦྱོང་དེ་ཚོ་གོ་སྒྲིག་ཞུས་པའི་ཐོག་ནས་སོ་སོ་གི་ཤེས་ཡོན་གཅིག་པོ་ཙམ་མ་ཡིན་པ། ནད་པ་ལ་དངོས་སུ་ཕན་ཐོགས་ཡོང་ཡ་གི་ལམ་སྟོན་གནང་ཡ་རེད། དེ་བཞིན་གྱི་ད་ལྟ་ཆེད་རྩོམ་དེ་འདྲ་བྲིས་ཐུབ་ཡ་གི་འོ་དེ་འདྲས་ཅིག་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། ཡང་ང་ཚོ་ཟབ་སྦྱོང་འདི་སྤྲད་པ་ཙམ་གྱིས་སོ་སོ་གི་ད་ག་ལོ་ཤེས་ཡོན་གཅིག་པོ་ཙམ་མིན་པ་སྤྱི་ཚོགས་དང་ནི་རིག་གཞུང་ཁོ་རང་ལ་ཕན་པའི་གི་ཡང་ཅིག་བསམ་བློ་དང་མ་སོང་ནས་རྒྱ་ཆེ་རུ་འོ་འདུག་སེ་བཏང་ཡ་གི་དེ་ཅིག་དགོངས་པ་ཅི་ལྟར་ཡོད་ད་ཡོད་ཀྱི་རེད། ནི་དེ་ག་ནས་ཡང་དྲན་སྐུལ་ཅིག་འདུག་སེ་ཞུ་གི་ཡོད། ལགས་སོ། སྒྲོལ་ལགས་ཐུགས་རྗེ་གནང་། སྒྲོལ་ལགས་ཕེབས་རན་ཡོད། ལགས་ལགས། རེད་ལགས་སོ། ནི་ཚང་མ་ཚབ་ཞུས་ཤིག་ཐུགས་རྗེ་གནང་། སྒྲོལ་ལགས་ཐུགས་རྗེ། ལགས་སོ། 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 དེ་ནས་ང་ཚོ་སྐར་མ་5་དང་སྐར་མ་5་ད་ལྟ་བར་གསེང་བཞག་གི་ཡིན། ཆབ་གསང་ལ་ཕེབས་དགོས་ན་ཕེབས་ན། དེ་ནས་ང་ཚོ་སྐར་མ་5་རྗེས་ལ་ཚུར་ཡང་བསྐྱར་ད་ལྟ་བརྗོད་གཞི་མཐའ་མ་དེ་རིང་གི་ད་ལྟ་བརྗོད་གཞི་མཐའ་མ་དེ་ཐོག་ལ་འདུག་སེ་ནས་དེ་ཡིན། གསུང་བཤད་དེ་Molecular Biology སྒང་ལ། ལགས་སོ། ཨ་ནི་སྐར་མ་5་རྗེས་ལ་ཕེབས་རོགས་གནང་ཞུ་ཡས་ཡིན། ངའི་ཕོན་ལ་ATM card དེ་བཞག་ཡོད། བུ་མོ་ཡི་གེ་སྟོན་བཞིན་ནི་ར་ལ་ཉེ་བ་དེ་མ་སི་ཧོམ་ཟེར། ངའི་བུ་མོ་བྷའི་རས་མང་པོ་མི་འདུག་ཀམ་པུ་ཊར་མ་སི་ཧོམ་ཟེར། ངས་གཙང་མ་བཟོས་དགོས་ཁ་ཤས་ཅིག་ཤེས་ཀྱི་ཡོད། དེ་མི་རྣམས་ཚ་བ་ཡིན་ན་ཡིན་ཚོད། མེ་ལོང་གི་ཊི་སི་ཨེས་ག་རེ།